སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་འདི་ཞེས་བྱའི་དམ་པའི་ཆོས་ཉན་ཅིང་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནང་ལ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གང་ཅི་བྱ། སྲིད་པའི་རྩ་བ་བཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་བཏུལ་བའི་ཐབས་ལ་འབད་གསུངས་ནས། ཆོས་རྣམས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་རྟོགས་པའི་ཤེས་རབ་རྣམ་འབྱེད་ཤེས་རབ་དང་མི་ལྡན་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་ཡང་གོམས་པ་ཇི་ཙམ་བྱས་པ་ཡིན་ན་ཡང་། འཁོར་བ་སྤངས་པའི་ཐར་པ། སྲིད་པའི་རྩ་བ་བཅད་ཡག་གི་ཐབས་དེ་ཡོང་གི་མ་རེད། དེ་འདྲ་སོང་བ་ཡིན་ཙང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་བག་ཆགས་བྱས་པ་རྩད་ནས་འཇོམས་པར་བྱེད་པ་ལ་ཡང་། གནས་ལུགས་རྟོགས་པའི་ཤེས་རབ། སྟོང་པ་རྟེན་འབྱུང་གི་དོན་དུ་ཤེས་པ་དང་རྟེན་འབྱུང་སྟོང་པའི་དོན་དུ་ཤེས་པའི་རྟེན་འབྲེལ་གྱི་དོན། སྟོང་པའི་ངོ་བོ་ལ་རྟོགས་པའི་བློ་དེ་ངེས་པར་དུ་དགོས་ཀྱི་རེད། སྐབས་འདིར། འཇམ་མགོན་བླ་མས། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ནས་མ་གསུངས་པ་བྱས་ནས། དེ་ཕྱིར་རྟེན་འབྲེལ་བཏུལ་བའི་ཐབས་ལ་འབད་གསུང་དགོས་ཡ་དེ། སྣང་ཕྱོགས་དང་སྟོང་ཕྱོགས་གཉིས་ཀྱི་ནང་ནས། སྣང་ཕྱོགས་ལ་གཙིགས་ཆེ་བ་བྱེད་དགོས་ཡོད་པ་དང་། རྟེན་འབྱུང་བཏགས་ཡོད་ཀྱི་རྣམ་གཞག་རྟོགས་པ་དེ་ཉིད་ཀྱིས། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་སྔ་ཕྱིའི་འཛིན་སྟངས་ཀུན་གྱིས་ན་དེའི་དབང་གིས། ཆོས་དང་གང་ཟག་ལ་བདག་ཏུ་འཛིན་པའི་འཛིན་སྟངས་བྱས་ཏེ་འཇལ་ནུས་པ་བྱུང་བ་ཡིན་ན་ཨ་ནི་གཞི་ནས་འཁོར་བའི་རྩ་བ་སྐྱོང་ནུས་ཀྱི་རེད་གསུངས་པ་རེད། རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་དངོས་པོའི་གནས་ལུགས་སྒྲུབ་ཡ་དེ་རིགས་པའི་རྒྱལ་པོ་ཟེར་ནས་གསུང་དགོས་ཡ་གི་རྒྱུ་མཚན་ཡང་། རྟག་ཆད་ཀྱི་མཐའ་གཉིས་ཅིག་ཅར་དུ་སེལ་བ་དང་། ལྷག་པར་དུ་སྣང་བའི་ཡོད་མཐའ་སེལ། སྟོང་པའི་མེད་མཐའ་སེལ། སྟོང་པ་ཉིད་རྟེན་འབྲེལ་གྱི་ངོ་བོ་ལ་འཆར་བའི་ཚུལ་དེ། ད་དཔལ་ལྡན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་པ་དེ་ཡིན་པ་རེད། དེ་ལྟ་བུའི་གནས་ལུགས་རྟོགས་པའི་ཤེས་རབ་ཅིག་རྒྱུད་ལ་སྐྱེད་པར་བྱེད་པ་ལ་ཡང་། ཐོག་མར་དེའི་སེམས་རྟེན་དུ་གྱུར་པའི་ཞི་གནས་མཚན་ཉིད་པ། ཉུང་མཐའ་ལ་བསམ་གཏན་དང་པོའི་སས་བསྡུས་ཀྱི་ཉེར་བསྡོགས་ཀྱི་ཏིང་ངེ་འཛིན་གྱིས་མ་སྐྱེས་པ་ཐབས་མེད་པ་རེད། དེའི་ཆེད་དུ་ཚུལ་ཁྲིམས་ཕུང་པོ་རྣམ་པར་དག་པའི་ཚུལ་ཁྲིམས་བསླབ་པ་ངེས་པར་དུ་བསྲུང་དགོས། དེ་དག་རིམ་བཞིན་བསླབ་པར་བྱེད་པ་ལ་ཡང་། རྒྱལ་བའི་གསུང་རབ་ལ་ཐོས་པ་ཡང་དག་པ་བྱས་ནས། ཐོས་ནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན། བསྟན་པའི་འཇུག་རིམ་འདི་འདྲ་ཅིག་མ་བྱས་པ་ཐབས་མེད་པ་རེད། དེ་ཡིན་ཙང་ཐོས་པ་མང་དུ་བསགས་པའི་དོན་དག་ལ་ཡང་ཆོས་འདི་གསན་གྱི་ཡོད་རེད། ཆོས་འདི་གསན་པ་ལ་ཡང་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་བྱས་ཏེ་ཚད་ལྡན་པ་ཅིག་དགོས་པ་ཡིན་ཙང་། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར། ནས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་། དོན་ཆེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ་དེ་འདྲའི་སྒོ་ནས་གསན་དགོས་པ་ཞིག་འདུག་ཟིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་སར་ཁྲིད་པའི་སྐྱེས་བུ་ཆེ་བའི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་བཅུ་བའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ངེས་ཤེས་སྦྱར་ཚུལ། གདམས་པ་དངོས་ཀྱི་སློབ་མ་སར་ཁྲིད་པའི་རིམ་པ་བཞིན་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བཅས། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། དེ་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ཡང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་བྱས་ནས། གསུམ་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡང་། ཐེག་ཆེན་འཇུག་སྒོ་སེམས་བསྐྱེད་ཁོ་ན་ཡིན་པ་སོགས་སེམས་བསྐྱེད་ཕན་ཡོན་བསམ་པ། བྱང་ཆུབ་ཏུ་སེམས་བསྐྱེད་པའི་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་གསུམ་ཡོད་པའི་ནང་ནས་དང་པོ་གཉིས་གསུངས་ཟིན་པ་བྱས། ད་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་པའི་ཚུལ་དེ་ལ་ཡང་། ཐེག་ཆེན་སྤྱི་ལ་སློབ་ཚུལ་དང་མདོ་སྡེ་ཐེག་པ་ལ་སློབ་ཚུལ་གཉིས་ཡོད་པའི་ནང་ནས་ད་ལྟ་ཐེག་ཆེན་སྤྱི་ལ་སློབ་པའི་ཚུལ་གྱི་སྐབས་དེ་ཡིན། ཐེག་ཆེན་སྤྱི་ལ་སློབ་ཚུལ་ལ་ཡང་། རང་རྒྱུད་སྨིན་པར་བྱེད་པ་ཕ་རོལ་ཕྱིན་པ་དྲུག་ལ་བསླབ་པའི་ཚུལ་དང་། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་བསླབ་པའི་ཚུལ། ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པའི་ཚུལ། ད་འདུག་སེ་ཡོད་དུས་སྐབས་ད་ཁྱད་པར་དུ་ཕར་ཕྱིན་ཐ་མ་གཉིས་ལ་བསླབ་པའི་ཚུལ་དེ། ཟུར་དུ་ཞུ་མ་དགོས་པ་བྱས་ནས་ད་འདི་ཡང་མཉམ་དུ་ལ་ཞུ་གི་ཡིན། དེའི་ནང་ནས་རང་རྒྱུད་སྨིན་པར་བྱེད་པ། ཕ་རོལ་ཕྱིན་པ་དྲུག་ལ་བསླབ་པའི་ཚུལ་དེ་ལ། དྲུག་བྱས་ནས་སྦྱིན་པའི་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ། ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ། བཟོད་པའི་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ། བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ། བསམ་གཏན་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པའི་ཚུལ་བྱས་ནས་དྲུག་ཡོད་པའི་ནང་ནས། སྦྱིན་པ་ཚུལ་ཁྲིམས། བཟོད་པ་གསུམ་དེ་ཕྱིན་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ། བརྩོན་འགྲུས་ཀྱི་ཕ་རོལ་ཕྱིན་པ་ལ་བསླབ་པའི་སྐབས་འདི་ལ། ད་ཁ་སང་ཆོས་མཚམས་དེ་དེ་འདྲ་ཞིག་ཡིན་པ་ཡོད་བསམ་འདུག་ད་བརྩོན་འགྲུས་ཟེར་ཡ་དེ། བརྩོན་འགྲུས་ཀྱི་ཕར་ཕྱིན་ཟེར་ཡ་གི་བརྩོན་འགྲུས་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་བསླབ་དགོས་པ་རེད་ཟེར་ན། ཞི་བ་ལྷས། བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་བྱ་བ་ལ་སྤྲོ་ཤུགས་བསྐྱེད་པ་དེ་བརྩོན་པ་ཟེར་ལབ་རེད། བརྩོན་འགྲུས་ཟེར་ལབ་དགོས་རེད། བརྩོན་འགྲུས་ཕར་ཕྱིན་ཉམས་ལེན་ཟེར་བརྩོན་འགྲུས་ངོ་བོ་རགས་པ་དེ་སྦྱིན་པ། དགེ་བའི་བྱ་བ་ལ་སྤྲོ་བ་དེ་རེད། དགེ་བའི་བྱ་བ་དང་མི་དགེ་བའི་བྱ་བ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། བྱེད་པའི་སྐབས་ལ་སྤྲོ་བའི་སེམས་དང་ལྡན་པ་ཅིག་ཡོད་པ་ཡིན་ན། བྱ་བ་དེ་སྒྲུབ་པ་ལ་ཡང་ངལ་བའི་འདུ་ཤེས་དེ་མི་ཡོང་བ་རེད། འཇིག་རྟེན་ཕལ་པའི་གནས་སྐབས་ལ་བལྟས་པ་ཡིན་ན་ཡང་། མི་ཁ་ཤས་རྩེད་མོ་ལ་དགའ་པོ་དང་། ཁ་ཤས་སྒྲུང་ཀློག་ཡ་ལ་དགའ་པོ་ལ་སོགས་དེ་འདྲ་ཡོད་པ་ཚེ་དེ། ཉིན་མཚན་མེད་པར་དེ་ནང་ལ་བསྡད་པ་ཡིན་ན་ཡང་ཐང་ཆད་ཡ་དང་མི་སྐྱོ་བའི་འདུ་ཤེས་མི་ཡོང་ཡ་དེ་དེ་ལ་སྤྲོ་བ་ཡོད་པའི་རྒྱུ་མཚན་གྱིས་རེད། ཡིན་ནའང་བརྩོན་འགྲུས་ཟེར་ཡ་དེ་དགེ་བ་ལ་སྤྲོ་བ་ལ་མ་གཏོགས་བྱ་བ་ཕལ་པ་ལ་སྤྲོ་བ་ལ་བརྩོན་འགྲུས་ཟེར་ལབ་ཀྱི་མ་རེད། འོ་དེ་འདྲ་བྱས། ད་དེ་བརྩོན་འགྲུས་ལ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། གོ་ཆའི་བརྩོན་འགྲུས་དང་དགེ་བ་ཆོས་སྡུད་ཀྱི་བརྩོན་འགྲུས། གཞན་དོན་གྱི་བརྩོན་འགྲུས་གསུམ་བྱས་ནས་འདུག་གསུངས་པ་རེད། ད་དེ་ནང་ནས་གཙོ་ཆེ་བ་དེ་གོ་ཆའི་བརྩོན་འགྲུས་དེ་རེད། གོ་ཆའི་བརྩོན་འགྲུས་ཞེས་པ་དེ། གོ་ཆ་བགོས་པ་ཟེར་ནས་ད་གོ་ཆ་བགོས་ན་དམ་བཅས་པའི་བཟོ་འདྲ་ཅིག་རེད། དམག་ལ་སོགས་པ་དེ་འདྲའི་ནང་ལ་གོ་ཆ་བགོས་པའི་སྐབས་ལ་ཡ། གཞན་གྱི་མཚོན་ལ་སོགས་པས་མི་ཚུགས་པའི་ཡིད་བརྟན་ཅིག་ཡོད་རེད་བ། འོ་དེའི་བཟོ་འདྲ་ཅིག་ལེ་ལོས། ལེ་ལོ་དང་རྣམ་གཡེང་གིས་མི་ཚུགས་པའི་དམ་བཅའི་གོ་བགོས་པ་དེ་ལ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པས། དུས་ཀྱི་ཆ་ནས་བྱས་པ་ཡིན་ན། བསྐལ་པ་གྲངས་མེད་ཕར་བཞག་ནས། བསྐལ་པ་རེ་རེ་ལ་ཉི་མ་རེ་རེ་བརྩིས་ནས། དེའི་བརྩིས་པའི་བསྐལ་པ་གྲངས་མེད་པ་བསྡད་དགོས་བྱུང་བ་ཡིན་ན་ཡང་། དེ་ཡང་སེམས་ཅན་རེ་རེའི་ཆེད་དུ་མནར་མེད་དུ་བསྡད་ནས་སངས་རྒྱས་གོ་འཕང་སྒྲུབ་དགོས་བྱུང་ན་ཡང་། དུས་ལ་མི་འཛེམ་པ། སྡུག་བསྔལ་ལ་མི་འཛེམ་པ། བཟོད་དཀའ་བ་ལ་མི་འཛེམ་པ་བྱས་ནས་སྒྲུབ་ཀྱི་ཡིན་བསམ་པའི་ཐག་ཆོད་པའི་བློ་དེ་ལ་ཡང་གོ་ཆའི་བརྩོན་འགྲུས་ཟེར་ལབ་དགོས་པ་རེད། ད་ སེམས་ཅན་དོན་བྱེད་དང་དགེ་བ་ཆོས་སྡུད་བྱེད་དེ། ཕར་ཕྱིན་པ་གཞན་པའི་སྐབས་ལ་ཡང་དེ་གསུངས་པ་དང་གཅིག་པ་ཡིན་ཙང་ཟུར་དུ་གས་ཞུ་མ་དགོས་པ་བྱས། ད་སྐབས་འདིར་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་དེ་ལ་ལེ་ལོའམ་རྣམ་གཡེང་། ད་ལེ་ལོ་དང་རྣམ་གཡེང་གཉིས་པོ་དེ་དོན་དག་གཅིག་པ་རེད་ཅི་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར། དེའི་རྗེས་ལ་ཡང་སྤྱོད་འཇུག་ནང་ལེ་ལོ་ངན་ལ་ཞེན་པ་དང་སྒྱིད་ལུག་བདག་ཉིད་བརྙས་པའོ་ཟེར་ནས། རྣམ་གཡེང་ལེ་ལོས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་སུ་གྱུར་པའི་དགག་བྱ་དེ་ལ་ལེ་ལོ་དེ་བྱས། ལེ་ལོ་དེ་ལ་ཡང་དབྱེ་བ་ཕྱེ་བའི་སྐབས་ལ་གསུམ་དུ་ཕྱེ་བ་དང་བཞི་རུ་ཕྱེ་བ། གཞུང་ཆེན་མོའི་ནང་ནས་གསུང་ཚུལ་མི་འདྲ་བ་གཉིས། ད་བཞི་ཕྱེ་བའི་སྐབས་ལ་ཕྱི་བཤོལ་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར་ནས་ལེ་ལོ་རྣམ་པ་བཞི་བགྲང་ཚུལ། ད་ལྟ་སྤྱོད་འཇུག་གི་ཚིག་དེ་ཐད་ཀར་འགྲེལ་བ་ཡིན་ན་དེ་འགྲེལ་ཚུལ་མི་འདྲ་བ་གཉིས་ཡོད་རེད། ལེ་ལོ་ཞེས་པ་དེ་ཕྱི་བཤོལ་གྱི་ལེ་ལོ་བཞག་དེ་ནས་བྱ་བ་ངན་ཞེན་ཟེར་ཡ་དེ་ལེ་ལོ་གཞན་པ་ཅིག་ལ་བཞག་སྒྱིད་ལུག་པ་ཟེར་ཡ་དེ་གསུམ་པ་ལ་བཞག་བདག་ཉིད་ལ་བརྙས་པ་ཟེར་ཡ་དེ་བཞི་པ་ལ་བཞག་ནས་འདུག་སེ་བྱས་ན་ཡང་འགྲིག་ངེས་ཡིན་བཟོ་འདྲ་ཞིག་རེད། ཡིན་ན་ཡང་འཇམ་མགོན་ཙོང་ཁ་པ་ཡབ་སྲས་ཀྱི་གཞུང་ལུགས་ཀྱི་ནང་ལ་ལེ་ལོ་གསུམ་གྱི་རྣམ་གཞག་དེ་གཙོ་ཆེ་བར་གསུངས་པ་རེད། དཀར་པོའི་ཆོས་རྣམས་མ་ཐོབ་ཐོབ་པ་དང་། ཐོབ་ནས་གོང་དང་གོང་དུ་འཕེལ་བ་ལས། ཉམས་པར་བྱེད་པའི་ལེ་ལོ་རྣམ་པ་གསུམ། ད་ལེ་ལོ་རྣམ་པ་གསུམ་བྱེད་པའི་སྐབས་ལ་བྱ་བ་ངན་ཞེན་དང་ཕྱི་བཤོལ་ལེ་ལོ་གཉིས་པོ་དེ་གཅིག་ཏུ་བརྩི་བའི་ལུགས་སྲོལ་གཅིག་རེད། ཡང་ལམ་རིམ་ཆེན་མོ་ནང་བརྩི་བ་ཡིན་ན་སྒྱིད་ལུག་པ་དང་བདག་ཉིད་ལ་བརྙས་པ་གཉིས་པོ་དེ་མཉམ་དུ་བརྩི་བ་རེད། སྒྱིད་ལུག་པའམ་བདག་ཉིད་ལ་བརྙས་པ་ཟེར་ནས་ལམ་རིམ་ཆེན་མོའི་གསུང་ཚུལ་དེ་རེད། སྒྱིད་ལུག་པ་དང་བདག་ཉིད་ལ་བརྙས་པ་གཉིས་པོ་དེ་མཉམ་དུ་རེད། ད་ཕྱི་བཤོལ་གྱི་ལེ་ལོ་ཞེས་པ་དེ། བྱ་བ་བྱེད་པའི་འདུན་པ་ཡོད་ན་ཡང་། ཕྱི་བཤོལ་བྱས་ནས་རྗེས་མ་བྱེད་ཀྱི་ཡིན། སང་ཉིན་བྱེད་ཀྱི་ཡིན། དགོང་དག་བྱེད་ཀྱི་ཡིན་བསམ་ལུགས་སུ་ཕར་ཕྱི་བཤོལ་བྱས་སོང་བ་དེ་རེད། བྱ་བ་ངན་ཞེན་ལེ་ལོ་ཟེར་ཡ་དེ། དོན་དང་ལྡན་པའི་བྱ་བ་ལ་མ་བརྩོན་པ་བྱས་ནས་བྱ་བ་ངན་པ། དོན་དག་མེད་པའི་ངག་འཁྱལ་ལ་སོགས་པ་དེ་འདྲས་ལ་གཡེང་བསྡད་པ་དེ་ལ་བྱ་བ་ངན་ཞེན་ལེ་ལོ་ཟེར་ཡ་དེ་རེད། སྒྱིད་ལུག་པ་ཟེར་ཡ་དེ་བརྩོན་འགྲུས་བྱེད་བརྩོན་མི་ནུས་པའི་ཡིད་ཐང་གར་སོང་བ་དང་གཟུགས་པོ་ཐང་ཆད་པ་དང་སེམས་ཡིད་ཐང་ཆད་པ་དེ་འདྲ་དེ་ལ་ཡང་སྒྱིད་ལུག་པ་ཟེར། བདག་ཉིད་ལ་བརྙས་པ་ཟེར་ཡ་དེ་ངས་ཡོང་གི་མ་རེད་བསམ་དྲན་པ། ངས་དེ་དེ་འདྲ་ཅིག་འབྱུང་གི་མ་རེད་བསམ་དྲན་པ་བདག་ཉིད་ལ་བརྙས་པ་བྱེད། མངོན་རྟོགས་རྒྱན་གྱི་ནང་ལ་སྒྲུབ་པ་བརྟན་པའི་རྒྱུ་དང་། སྒྲུབ་པ་འཕེལ་བའི་རྒྱུ། སྒྲུབ་པ་མི་ཉམས་པའི་རྒྱུ། དེའི་འགལ་རྐྱེན་ལེ་ལོ་གསུམ་སྤངས་པའི་གདམས་ངག་བཅུའི་ནང་ནས་གདམས་ངག་བཞི་པ་དང་ལྔ་པ་དྲུག་པ་གསུངས་པའི་སྐབས་ལ་ཡང་། མ་ཞེན་ཡོངས་སུ་མྱ་ངན་དང་། ལམ་ནི་ཡོངས་སུ་འཛིན་པ་དང་ཟེར་དེ་གསུངས་དུས་སྐབས་ལ་ལེ་ལོ་གསུམ་དེ། ལེ་ལོ་གསུམ་དེ། བྱ་བ་ངན་ཞེན་གྱི་ལེ་ལོ་དེ་དང་པོ་དེ་བྱས། དེ་ནས་སྒྱིད་ལུག་པའི་ལེ་ལོ་དེ་གཉིས་པ་དེ་བྱས། བདག་ཉིད་ལ་བརྙས་པའི་ལེ་ལོ་དེ་གསུམ་པ་བྱས་ནས། བདག་ཉིད་ལ་བརྙས་པའི་ལེ་ལོའི་གཉེན་པོ་ལ་ཡང་གདམས་ངག་དྲུག་པ། ལམ་ཡོངས་སུ་འཛིན་པ། གདམས་ངག་དང་ལམ་ཐམས་ཅད་ཡོངས་སུ་འཛིན་པ། བདག་ཉིད་ལ་འཛིན་ནུས་པར་བྱེད་པ། ད་ག་ནང་བཞིན། སྒྱིད་ལུག་པའི་ལེ་ལོའི་གཉེན་པོ་ལ་ཡང་། མི་ངལ་བ། མི་ངལ་བའི་བརྩོན་འགྲུས། བྱ་བ་ངན་ཞེན་ལེ་ལོའི་གཉེན་པོ་ལ་ཡང་། མ་ཞེན་པའི་བརྩོན་འགྲུས། ང་ཚོ་ཅི་ད་དེ་ཕར་ཕྱིན་ཟེར་མཁན་ཚོས་ཤེས་ཀྱི་རེད་བ། འདུག་སེ་རེད། བྱས་ཙང་། གཙོ་བོ་དེ་བདག་ཉིད་ལ་བརྙས་པའི་ལེ་ལོ་དེ་འགོག་དགོས་ཡོད་རེད། སྒྱིད་ལུག་པ་བདག་ཉིད་ལ་བརྙས་པ་མཉམ་དུ་བཞག་ནས་ལམ་རིམ་ཆེན་མོ་གསུངས་པ་ནང་བཞིན་བྱས་པ་ཡིན་ན། སྒྱིད་ལུག་པ་དེ་ཡང་ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ལ་ལྟོས་ཏེ་སྒྱིད་ལུག་པ་དང་། ཐོབ་བྱེད་ཀྱི་ཐབས་གྲངས་མེད་གསུམ་གྱི་ཚོགས་ལ་ལྟོས་ཏེ་སྒྱིད་ལུག་པ་དང་། སྒྲུབ་པའི་གནས་ལ་ཞུམ་པ་དེ་བྱས་ཏེ་དགག་པའི་ཆེད་དུ། དེ་ནས་སེམས་ཅན་གྱི་རྒྱུད་ལ་གང་འདོད་ཞེས་པའི་མྱུ་གུ་ཡོད་པའི་རྒྱུ་མཚན་གྱིས། སངས་རྒྱས་ཀྱིས་འབུ་སྲིན་ཕྲ་མོ་ཡན་ཆད་སངས་རྒྱས་གོ་འཕང་ཐོབ་པའི་གནས་སྐབས་ཡོད་པར་གསུངས་པ་ཡིན་ན། ཨ་ནི་བདག་ལྟ་བུ་མིའི་ལུས་སུ་སྐྱེས་ནས་ད་མི་ཐུབ་པ་གང་ཡང་ཡོད་མ་རེད་བསམ་པའི་ལུས་སུ་སྐྱེ་ཡ་དེ་ནི་བརྩོན་འགྲུས་ཀྱི་རྩོམ་ཚུལ་རབ་དེ་རེད། ཕྱི་བཤོལ་གྱི་ལེ་ལོ་བཟློག་པའི་ཆེད་དུ་སྐྱེས་བུ་ཆུང་ངུའི་སྐབས་ནས་བཤད་པའི་འཆི་བ་མི་རྟག་པ་དང་ནམ་འཆི་ངེས་མེད་ལ་སོགས་བསམ་ནས་བཟློག་དགོས་ཡ་དང་། དེ་ནས་སྒྱིད་ལུག་པའི་ལེ་ལོའི་གཉེན་པོ་ལ་ཡ། ཐོབ་བྱ་ལ་སྒྱིད་ལུག་ཏུ་མི་རུང་བ། ཐབས་ལ་སྒྱིད་ལུག་ཏུ་མི་རུང་བ། སྒྲུབ་པའི་གནས་ལ་སྒྱིད་ལུག་ཏུ་མི་རུང་བ་བྱས་ཏེ་རིམ་པས་བཞིན་གསུངས་པ་ནང་བཞིན་ཉམས་སུ་ལེན་དགོས་ཡ། གང་ལྟར་སྐྱེས་བུ་མཆོག་དམན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཐོབ་བྱ་ཐོབ་ཐུབ་ཡ་གི་ནུས་པ་ཡོད་པ་དེ་ཤེས་པ་བྱས་ནས་བརྩོན་འགྲུས་བསླབ་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨང་དེ་ལྟ་བུའི་བརྩོན་འགྲུས་ཉམས་ལེན་ལ་དེ་བྱས་བྱས། ད་བརྩོན་འགྲུས་ཕར་ཕྱིན་གྱི་སྒོ་ནས་སེམས་ཅན་གྱི་དོན་བྱེད་པ་དང་། བརྩོན་འགྲུས་ཕར་ཕྱིན་གྱི་སྒོ་ནས་དགེ་བའི་ཆོས་སྒྲུབ་པ་བྱས་ཏེ་སེམས་ཅན་དོན་སྒྲུབ་དང་དགེ་བ་ཆོས་སྒྲུབ་ཀྱི་ཚུལ་ཁྲིམས་ཀྱི་རིམ་པ་རབ་ཅིག་འདུག་སེ་ཡིན་པ་རེད། ད་དེའི་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་ས་བཅད་མ་ཚང་ཅིག་ད་དེ་འདྲའི་འབྲི་བ་བྱས། གང་ལྟར་བརྩོན་འགྲུས་ཕར་ཕྱིན་གྱི་ཉམས་ལེན་བསླབ་པའི་སྐབས་ལ་ཡ། བསམ་བློའི་ནང་ལ་བསླབ་པའི་རིམ་པ་གལ་ཆེ་ཤོས་ག་འདྲས་སུ་ཡོད་རེད་ཟེར་ན། དང་པོ་དེ་རྟག་འཛིན་ཅན་གང་ཟག་ལ་ཕྱི་བཤོལ་གྱི་ལེ་ལོ་དེ་ཡོང་ཉེ་ཤོས་རེད། དམ་ཆོས་བྱེད་རྒྱུ་མ་དྲན་ཉེ་ཤོས་ཐལ། བྱེད་དུ་བྱེད་དུ་ཟེར་ན་ཉེ་ཤོས་ཐལ་གསུངས་པ་ནང་བཞིན། རྗེས་མ་ཅིག་བྱེད་ཀྱི་ཡིན་རྗེས་མ་བྱེད་ཀྱི་ཡིན་བསམ་པ་དེ་ལེ་ལོ་ནང་གི་གཙོ་བོ་རབ་ཅིག་རེད། དེ་འདུལ་བའི་ཐབས་ལ་ཡ། ནམ་འཆི་ངེས་མེད་བསམ་པ་དང་། དུས་ལ་སྡུད་པ་མེད་པར་བསམ་པ། དུས་སླར་མི་འོང་བར་བསམ་པ། རྗེས་མ་བྱེད་ཡག་གི་དུས་ཚོད་དེ་ཡོང་འགྲོ་ཡོད་མེད་ངེས་གཏན་གང་ཡང་མེད་པ་ཨང་དེ་བསམ་བློ་བཏང་ནས་གང་བྱེད་དགོས་པ་དེ་བྱ་སྟེ། རྒྱ་གར་གྱི་གཏམ་དཔེ་ཡོད་པ་ནང་བཞིན་རེད། སང་ཉིན་བྱེད་ཡག་དེ་དེ་རིང་བྱེད་དགོས་རེད། དེ་རིང་བྱེད་ཡག་ད་ལྟ་བྱེད་དགོས་རེད། ཨང་དེ་བཟོ་རོགས་བྱེད། ཕྱི་བཤོལ་ལེ་ལོ་ལྡོག་ཡ་བྱེད། ད་ཕྱི་བཤོལ་ལེ་ལོ་ལྡོག་པའི་རྗེས་ལ་ཡ། སྒྱིད་ལུག་པའམ། བྱ་བ་ངན་ཞེན་ལེ་ལོ། ད་དེ་ངན་ཉེས་པ་བྱ་བ་ངན་ཞེན་ལེ་ལོ། བྱ་བ་ངན་པ་ལ་ཞེན་པ་དང་བྱ་བ་བཟང་པོ་ལ་བྱ་བ་བཟང་ངན་གྱི་དབྱེ་བ་དེ་ཕྱེ་ཤེས་པར་བྱས་ནས། དོན་མེད་པའི་བྱ་བ་ངན་པ། གནས་སྐབས་ཀྱི་བདེ་དོན་ཕྲ་མོ་ཙམ་མ་གཏོགས། སྐྱེ་བ་ཕྱི་མའི་དོན་དང་། སྐྱེ་བ་གཏན་གྱི་འདུན་མ་ལ་ཕན་ཐོགས་མེད་པ་བྱས་ཏེ་བྱ་བ་ངན་པ་ལ་བརྩིས་ནས། བྱ་བ་ངན་པ་ལ་མ་ཞེན་པ་བྱས་ནས་ཆོས་ཕྱོགས་ལ་བྱ་བ་ལ་འདུ་བྱེད་ཡ་བྱེད། ད་དེ་དཀའ་ངལ་ཡོང་བའི་སྐབས་ལ་ཡ། བཟོད་པའི་ཉམས་ལེན་གྱི་སྡུག་བསྔལ་དང་ལེན་གྱི་བཟོད་པ་དང་། ཆོས་ལ་ངེས་འཛིན་གྱི་བཟོད་པ་གཉིས་པོ་དེ་བརྩོན་འགྲུས་དང་འདྲ་པོ་རེད་ཀྱི་རེད། དཀའ་ལས་བརྒྱབ་པའི་ངལ་བ་དང་དུ་བླང་ཡ་དང་། ཆོས་ཀྱི་དོན་དུ་དཀའ་བ་སྤྱད་པའི་ངལ་བ་དང་དུ་བླང་ཡ་དང་། ཨ་ནི་ཆོས་ཀྱི་དོན་ཡུན་རིང་དུ་སེམས་པ་ལ་ཡང་མི་སྐྱོ་བ་འདུག་ཟེར་ནས་དེའི་སྒོ་ནས་ནི་བྱེད། དེ་རང་ཉིད་ཀྱིས་སྒྲིབ་པ་ཐམས་ཅད་སྤང་ནུས་པ་དང་། ཐོབ་བྱ་ཐམས་ཅད་ཐོབ་ནུས་པ་ཡིན་པ་དེ་ཤེས་པར་བྱས་ནས། སྒྱིད་ལུག་པའི་ལེ་ལོ་སྤང་ཡ་བྱས། དེའི་སྒོ་ནས་བརྩོན་འགྲུས་ཕར་ཕྱིན་ཉམས་ལེན་དུ་ཟིན་པ་རེད། ད་དེའི་རྗེས་ལ་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་དེ་བསམ་གཏན་ཕར་ཕྱིན་ཐ་མ་གཉིས་ཟུར་དུ་མི་དགོས་པ་བྱས་ནས། ད་དེབ་ཅིག་ལ་ཞུ་བའི་སྐབས་ལ་ཡ་ད་བསམ་གཏན་གྱི་ཕར་ཕྱིན་གྱི་ཉམས་ལེན་དེ་རེད། བསམ་གཏན་ཕར་ཕྱིན་གྱི་ཉམས་ལེན་དེ་གལ་ཆེན་པོ་རེད་ལ། དེ་འགྲེལ་བཤད་བྱེད་པའི་སྐབས་ལ་ཡང་། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ལྟ་བུ་མ་ཡིན་པ། ཏོག་ཙམ་བྱ་བའི་རིམ་པ་ཞིབ་ཚགས་པོ་བྱས་ནས་ཞུ་དགོས་ཡིན་ཙང་ཏོག་ཙམ་དཀའ་ལས་ཁག་པོ་ཅིག་རེད། ཁྱེད་རང་ཚོའི་ཕྱག་ལ་ཡོད་པའི་ཕྱག་དཔེ་དེ། ཤར་སྒོམ་གྱི་སྐོར་ཡིན་ཙང་། ལམ་རིམ་ཤར་སྒོམ་བྱེད་སྟངས་སྐོར་ཡིན་ཙང་། ཤར་སྒོམ་གྱི་ནང་ལ་བསམ་གཏན་དང་ཤེས་རབ་བྱས་ཏེ་རྒྱས་པོ་གཅིག་གི་ཤར་སྒོམ་བྱེད་ཡ་ཁག་པོ་རེད། དེ་ཡིན་ཙང་དེ་ནང་ལ་ ཞིབ་ཚགས་པོ་ཅིག་ཡོད་མ་རེད། རགས་པ་ཙམ་ཅིག་མ་གཏོགས། ཡིན་ནའི་ད་ད་རེས་ལམ་རིམ་གྱི་བཤད་ཁྲིད་ཀྱི་ངོ་བོར་བྱས་པ་ཡིན་ཙང་འདི་ཤར་ཁུང་རྐྱང་རྐྱང་མ་ཡིན་པ་བྱས། དེ་བྱས་དུས་བསམ་གཏན་དང་ཤེས་རབ་གཉིས་པོ་དེ་མདོར་བསྡུས་མདོར་བསྡུས་ཅིག་ངོ་སྤྲོད་ར་ཞུ་དགོས་ཡ་དེ་མེད་དུ་མི་རུང་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ། ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་བསླབ་ཚུལ་བྱས་ནས་ཞི་ལྷག་གཉིས་པོ་དེ་ལ་ཡ། བསམ་གཏན་དང་ཤེས་རབ་གཉིས་སུ་དབྱེ་ནས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ཚུལ་དེ་འདྲས་ཅིག་རེད། བྱས་ཙང་བསམ་གཏན་གྱི་ཕར་ཕྱིན་གྱི་སྐོར་ལ་བསྡུ་བ་བྱས་པའི་སྐབས་ལ་ཡ། ཞི་གནས་སྒྲུབ་པའི་ཚུལ་དང་། ཤེས་རབ་ཀྱི་ཕར་ཕྱིན་བསྡུ་བ་བྱས་པའི་སྐབས་ལ་ཡ་ལྷག་མཐོང་སྒྲུབ་པའི་ཚུལ། ལྷག་མཐོང་དང་ཞི་ལྷག་ཟུང་འབྲེལ་གྱི་རྟེན་འབྲེལ་ཏིང་ངེ་འཛིན་སྒྲུབ་པའི་ཚུལ་འོ་དེ་མཁྱེན་དགོས་ཡ་ཅིག་རེད། ད་བསམ་གཏན་ཕར་ཕྱིན་ཞེས་པའི་བསམ་གཏན་ཁོ་རང་གི་དོན་ག་འདྲ་རེད་ཅི་རེད་ཟེར་ལབ་པ་ཡིན་ན། སེམས་དམིགས་པ་ལས་གཞན་དུ་མ་ཡེངས་པར་གནས་པའི་རྩེ་གཅིག་པ་ཅིག་དམིགས་པ་ལས་གཞན་དུ་མ་ཡེངས་པར་གནས་པའི་སེམས་རྩེ་གཅིག་པ། དེ་འདྲའི་ཅིག་ལ་ཡ་བསམ་གཏན་ཟེར་བ་རེད། དམིགས་པ་ཞེས་པ་དེ་སེམས་ཀྱི་ཆ་ཤས་ཐམས་ཅད་ཡུལ་ག་འདྲ་ཅིག་གི་སྟེང་དུ་བཞག་པ་ཡིན་ན་ཡང་། དེའི་སྟེང་དུ་རྩེ་གཅིག་ཏུ་གནས་པ་མ་གཏོགས། དམིགས་པ་དེ་ལས་གཞན་པའི་ཡུལ་ལ་མི་གཡེང་བ་ཅིག་ལ་ཡ་བསམ་གཏན་ཟེར་ལབ་པ་རེད། དེ་འདྲ་བའི་བསམ་གཏན་དེ་ག་འདྲས་བྱས་ནས་ཐོབ་ཐུབ་ཀྱི་རེད་ཟེར་ན། ཞི་གནས་སྒྲུབ་བྱས་ཞི་གནས་མཚན་ཉིད་པ་ཅིག་ཐོབ་པ་ཡིན་ན་ཨ་ནི་ཞི་གནས་སྒྲུབ་ཐུབ་ཡ་ཅིག་རེད། ད་ཞི་གནས་སྒྲུབ་པའི་ཚུལ་དེ་བོད་བརྒྱུད་ནང་བསྟན་གྱི་ནང་ལ་ཧ་ལས་པའི་གསལ་པོ། བྱམས་ཆོས་ལ་སོགས་པ་དང་། ས་སྡེ་ལ་སོགས་པ་དང་། ད་ག་ནང་བཞིན་དེ་ནི་སྒོམ་རིམ་ལ་སོགས་པ་དེ་ཚོའི་ནང་ལ་ཞེ་དྲག་གསལ་པོ་ཡོད་རེད། ཕལ་ཆེར་ཞི་གནས་སྒྲུབ་པའི་ལམ་བོད་བརྒྱུད་ནང་བསྟན་གྱི་ནང་ལ་གསལ་པོ་ཡོད་པ་ནང་བཞིན་ཅིག་གིས་གནས་བརྟན་སྡེ་པ་དང་སྡེ་པ་གཞན་པའི་གཞུང་ནང་ཞེ་དྲག་ཁག་པོ་རེད། པཱ་ལི་ནང་ལ་ཡང་བྱང་ཆུབ་སོ་བདུན་གྱི་ནང་ཚན་བརྒྱུད་པའི་དྲན་པ་ཉེར་བཞག་བཞིའི་རྣམ་གཞག་ཙམ་གྱིས་མ་གཏོགས་པའི་དམིགས་ཀྱིས་བཀར་ནས་ཞི་གནས་སྒྲུབ་ཚུལ་གསལ་པོ་ཞེ་དྲག་གསུངས་པ་དེ་མཇལ་ཡ་མི་འདུག་བ། སྤྱིར་བཏང་ཞི་གནས་སྒྲུབ་པའི་ཚུལ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ཞི་གནས་ཀྱི་ཚོགས་བསྟེན་པ། ཞི་གནས་སྒྲུབ་ཚུལ་དངོས། དེ་ལ་བརྟེན་ནས་སེམས་གནས་དགུ་སྒྲུབ་ཚུལ། སེམས་གནས་དགུ་པོ་དེ་སྟོབས་དྲུག་གི་འགྲོ་ལུགས། དེ་ལ་ཡིད་བྱེད་བཞི་ཡོད་པའི་ཚུལ། འོ་འདུག་སེ་བྱས་ནས། དེ་ལས་དེ་ནས་ཞི་གནས་དངོས་སུ་སྐྱེ་བའི་ཚུལ་བྱས་ནས། ལམ་རིམ་གྱི་ས་བཅད་མ། ད་ཕྱག་དཔེ་ནང་ད་ཁྱེད་རང་ཚོ་ཡི་ལག་པར་ཡོད་པའི་ཕྱག་དཔེ་ནང་ཡོད་མ་རེད་དེ། སྤྱིར་བཏང་འགྲོ་སྟངས་ར་བ་འདུག་སེ་རེད། དོན་ཚན་དྲུག་ལ་ཕྱེ་ནས། ཐོག་མར་ཞི་གནས་ཀྱི་ཚོགས་བསྟེན་པ། ཨ་ནི་ཞི་གནས་སྒྲུབ་ཚུལ་དངོས། དེ་ལ་བརྟེན་ནས། སེམས་གནས་དགུ་སྒྲུབ་པའི་ཚུལ། ཞི་གནས་སྒྲུབ་ཚུལ་དངོས་ལ་བརྟེན་ནས་སེམས་གནས་དགུ་སྒྲུབ་པའི་ཚུལ། དེ་སྟོབས་དྲུག་གི་འགྲོ་ལུགས། སྟོབས་དྲུག་ལ་བརྟེན་ནས་ག་འདྲ་ག་འདྲ་འགྲོ་གི་ཡོད་པ། དེ་ལ་ཡང་ཡིད་ལ་བྱེད་པ་བཞི་ཡོད་པའི་ཚུལ། ཡིད་ལ་བྱེད་པ་བཞི་པོ་དེ་ལས་ཨ་ནི་ཞི་གནས་དངོས་སྐྱེ་བའི་ཚུལ་བཅས་འོ་འདུག་སེ་བྱས་ནས་གསུངས་པ་རེད། སྤྱིར་བཏང་ང་ཚོས་ནང་པའི་ཞི་གནས་སྒྲུབ་དགོས་ཡ་དེ་ལྷག་མཐོང་གི་ཆེད་དུ་རེད་མ་གཏོགས། དཔེར་ན་ལམ་སྒྲོན་ལ་སོགས་དེ་འདྲའི་ནང་ལ་ཞི་གནས་སྒྲུབ་པའི་དགོས་པ་གཙོ་བོ་ར་བ་རེད། ཞི་གནས་སྒྲུབ་པའི་དགོས་པའི་ནང་ལ་མངོན་ཤེས་ལ་སོགས་པ་སྒྲུབ་ཡག་གི་ཚུལ་གསུངས་པ་རེད་དེ། དེ་ཞར་བྱུང་གི་དེ་ཙམ་གྱིས་རེད། གང་བྱས། སྟོང་པ་ཉིད་ཅན་སྟོང་པ་ཉིད་ལ་དམིགས་པའི་བློ་གཅིག་གི་སྒོམ་བྱུང་གི་ངོ་བོ་འགྱུར་ཡག་དང་། དེ་ནས་མངོན་སུམ་གྱི་ངོ་བོར་འགྱུར་ཡག་ལ་ཡ། ཉུང་མཐའ་ལ་ཡ་ཞི་གནས་མཚན་ཉིད་པ་ཅིག་མེད་པ་ཡིན་ན། འདོད་ཁམས་ཀྱི་སེམས་ཀྱིས་དེའི་སེམས་རྟེན་བྱེད་ཐུབ་ཀྱི་ཡོད་མ་རེད། ལྷག་མཐོང་། སྟོང་ཉིད་རིག་པའི་ལྷག་མཐོང་གིས་སེམས་རྟེན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཞི་བ་ལྷས་ཞི་གནས་ལ་རབ་ཏུ་ལྡན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ། དེ་ཡང་ནི་འཇིག་རྟེན་ཁྱབ་པ་མེད་ལ་དངོས་ཀྱིས་གྲུབ་ཅེས་གསུང་ཡ་དེ། ཞི་གནས་སྒྲུབ་པའི་དགོས་པ་དེ། བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་སྒྲུབ་ཡག་གི་ཆེད་དུ་མ་ཡིན་པ། མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་སྒྲུབ་ཡག་གི་ཆེད་དུ། ཆེད་དུ་མ་ཡིན་པ་ཟེར་ད་ཆེད་དུ་མིན་པ་དེ་བཟོ་དགོས་མ་རེད་པ། གཙོ་བོ་དེའི་ཆེད་དུ་མིན་པར་བྱས་ནས་རྐང་ལྷག་མཐོང་སྒྲུབ་ཡག་དང་། དེ་ཡང་མི་རྟག་16་ལ་སོགས་པ་ཙམ་དུ་མ་ཟད་པ་བྱས་ནས་སྟོང་པ་ཉིད་རྟོགས་པའི་ལྷག་མཐོང་སྒྲུབ་ཡག་གི་ཆེད་དུ་ཡིན་པ་ཡིན་ཙང་། ཞི་གནས་དེ་སངས་རྒྱས་གོ་འཕང་སྒྲུབ་པ་ལ་མེད་དུ་མི་རུང་བའི་ཐབས་ལམ་ཞིག་ཆགས་དགོས་པ་རེད། ད་ཞི་གནས་ཀྱི་ཚོགས་བསྟེན་པ་ཟེར་ཡ་དེ། ཞི་གནས་སྒྲུབ་མཁན་གྱི་གང་ཟག་གིས་ད་ག་འདྲ་ཞིག་ག་རེ་ཟེར་དགོས་རེད་ད། ག་འདྲ་བྱ་བ་ག་འདྲ་བྱས་ནས་འགོ་ཚུགས་དགོས་ཀྱི་རེད་ཟེར་ཡ་གི་བཟོ་འདྲ་ཅིག་རེད། བྱས་ཙང་དེ་འགོ་ཚུགས་ཡ་འདྲ་པོ་དེ། ཐོག་མར་ཞི་གནས་སྒྲུབ་པའི་མཐུན་རྐྱེན། ཞི་གནས་སྒྲུབ་པའི་མཐུན་རྐྱེན་དེ་བྱས་ཏེ་ཚང་བ་བྱེད་དགོས་ཀྱི་ཡོད་རེད། ཞི་གནས་སྒྲུབ་པའི་མཐུན་རྐྱེན་ནི་ཡ་ད་ག་རེ་ག་རེ་ཡོད་རེད་ཅེས་ལབ་པ་ཡིན་ན། མཐུན་པའི་ཡུལ་དུ་གནས་པ་དང་། འདོད་པ་ཆུང་བ། ཆོག་ཤེས་པ། བྱ་བ་ཉུང་བ། རྣམ་པར་རྟོག་པ་ལ་མི་དགའ་བ་ལ་སོགས་པ་དེ་བྱས་ཏེ། ཞི་གནས་སྒྲུབ་པའི་ད་མཐུན་རྐྱེན་ཟེར་དགོས་རེད་པས། ཞི་གནས་ཀྱི་ཚོགས་བསྟེན་པའི་ནང་ལ་ཡ་དེ་བྱས་ཏེ། སྔོན་འགྲོའི་དགོས་མཁོ་དེ་དེ་བྱས་ཏེ་རེད། སྔོན་འགྲོའི་དགོས་མཁོ་དེ་ཚོའི་ནང་ལ། གནས་དབེན་པར་ལ་བསྡད་ཡ་དང་། བསམ་གཏན་གྱི་མཚན་མ་དགྲ་ཡིན་པས་དགྲ་དང་འགྲོ་ཤུགས་ཉུང་བ་ལ་སོགས་པ་དེ་འདྲ་དང་། དེ་འདྲས་ཀྱི་ད་མཐུན་རྐྱེན་མང་པོ་ཅིག་གི། གནས་གཙང་བ་དང་ས་གཙང་བ་དང་། རྣལ་འབྱོར་བདེ་བའི་ཡོ་བྱད་བསྟེན་པ། དེ་བྱས་ཏེ་ཐོག་མར་ཞི་གནས་ཀྱི་ཚོགས་བསྟེན་པའི་སྐབས་ལ་ཡ་གལ་ཆེན་པོ་བརྩིས་པ་རེད། ད་དངོས་གཞི། ཞི་གནས་སྒྲུབ་པའི་སྐབས་ལ། ད་ལས་བྱ་བའི་རིམ་པ་ག་རེ་ཡོད་རེད་ཟེར་ན། དངོས་གཞི་ཞི་གནས་སྒྲུབ་པའི་སྐབས། བོད་བརྒྱུད་ནང་བསྟན་གྱི་གཞུང་ལུགས་ཚང་མའི་ནང་ནས་གཅིག་གྱུར་འདྲ་པོ་བྱས་ད་གང་གའི་ཐུགས་ཉམས་སུ་བཞེས་ཡ་དེ། དབུས་མཐའ་ནས་གསུངས་པ་དེ་རེད། ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བསྟེན་པའི་རྒྱུ་ལས་བྱུང་བའོ། ཞི་གནས་ཐོབ་པ་ལ་འགལ་རྐྱེན་བྱེད་མཁན་གྱི་ཉེས་པ་ལྔ་སྤང་ཡ་དང་། དེ་ནས་ཉེས་པ་ལྔ་གི་གཉེན་པོ་ལ་ཡ་གཉེན་པོ་འདུ་བྱེད་བརྒྱད་བསྟེན་ཡ། དེ་བྱས་ཏེ་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའི་ཞི་གནས་སྒྲུབ་ཚུལ་དེ་དག་ཡོངས་གྲགས་རབ་ཅིག་རེད། མདོ་སྡེ་རྒྱན་ནས། ལེགས་པར་རྙེད་དང་གནས་བཟང་དང་། ས་བཟང་བ་དང་གྲོགས་བཟང་དང་། རྣལ་འབྱོར་བདེ་བའི་ཡོ་བྱད་བསྟེན། བྱས་ནས་ཞི་གནས་སྒྲུབ་པའི་ཚོགས་ལ་ཡང་ཐོག་མར་དགོས་ཡག་གི་གནས་མཐུན་རྐྱེན་ལེགས་པར་རྙེད་དཀའ་བ། ལེགས་པར་རྙེད་དང་གནས་བཟང་བ། གནས་བཟང་བ་དེ་རྒྱུ་འགྲུལ་ལ་སོགས་པ་དང་འདུ་འཛི་ཆེན་པོ་མེད་པ། ས་ཆུ་ལ་སོགས་པ་མ་འཕྲོད་པ་མེད་པ། སྒོམ་པའི་གྲོགས་རྙེད་སླ་བ། རྣལ་འབྱོར་བདེ་བའི་ཡོ་བྱད་ཟས་གོས་གནས་མལ་ལ་སོགས་པ་བྱས་ཏེ་བསོད་སྙོམས་སོགས་ཐག་རིང་པོ་འགྲོ་མི་དགོས་པ་བྱས་ཏེ་རེད། དེ་ནས་དེའི་རྗེས་ལ་ཡང་ལུས་ཀྱི་གནད་བཅོས་ཚུལ་དེ་ཞི་གནས་སྒྲུབ་པའི་ཚོགས་ཀྱི་ནང་ལ་རེད། སྦྱོར་བའི་16་སྐབས་ལ་ཞུས་ཟིན་པ་ནང་བཞིན། སྦྱོར་ཆོས་སྐབས་ལ་ཞུས་ཟིན་པ་ནང་བཞིན། ལུས་རྣམ་སྣང་གི་ཆོས་བདུན་ལྡན་བྱས་ནས་རྐང་པ་སྐྱིལ་ཀྲུང་ལག་པ་མཉམ་བཞག་སྒལ་ཚིགས་བསྲང་། སོར་བཅུ་རང་བབས་སུ་བཞག་སྤྱི་གཙུག་གྱེན་དུ་སྦྱར། མིག་སྣ་རྩེར་ཕབ། དེ་རིང་སང་ཉིན་སྒོམ་རྒྱག་མཁན་མང་ཆེ་བ་ཅིག་གིས་མིག་བཙུམ་ནས་བསྡད་ཡག་དེ་ལབ་ཀྱི་འདུག་ཨང་། གནས་བརྟན་སྡེ་པའི་ལྷག་མཐོང་སྒོམ་པའི་ཚུལ་དེ་ལ་ཡང་མང་ཆེ་བ་ཅིག་མིག་བཙུམ་ནས་བསྡད་ཀྱི་རེད། དབུས་མཐའ་དང་བྱང་རྩེ་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན་མིག་སྣ་རྩེར་ཕབ་པ་མ་གཏོགས་མིག་བཙུམ་པ་དེ་མི་འོས་པ་རེད། ལས་དང་པོ་བ་ལ་མིག་བཙུམ་ནས་སྒོམ་པའི་སྐབས་ལ་སྟབས་བདེ་བའི་བཟོ་འདྲ་ཅིག་ཡོད་རེད་དེ། ད་ལྟ་ཁོང་ཚོ་སྒོམ་ལབ་མཁན་དེ་ཚོ་གིས་དབང་པོ་སྒོ་བསྡམས་པའི་ཚུལ་རབ་ཅིག་བསམ་གྱི་ཡོད་རེད། དེ་མིག་བཙུམ་ཡ་ཡོད་རེད་དེ་ཨམ་ཅོག་བཙུམ་ཡ་དང་སྣ་ཁུང་བཙུམ་ཡ་ཡོད་མ་རེད་པ། སྒོམ་པའི་སྐབས་ལ་ད། དེ་ཡིན་དུས་ཕྱིའི་སྒྲ་དང་ཕྱིའི་དྲི་ལ་སོགས་པ་བཅད་དེ། ཕྱིའི་རེག་བྱ་ལ་སོགས་ཅི་དེ་བཀག་ཐུབ་ཡ་ཁག་པོ་རེད་བ། མིག་བཙུམ་ནས་བསྒོམས་པའི་རིགས་དེ་ཚོས་རྗེས་མ་མིག་དེ་གདངས་པའི་སྐབས་ལ་ཡ་སྒོམ་འཁྲུག་འགྲོ་ཡ་གི་གནས་སྟངས་དེ་འདྲ་ཡོད་རེད། བྱས་ཙང་ལུས་གནད་བཅོས་པ་བྱས་ཏེ་ཚོགས་བསྟེན་པ་དེ་བྱས། ད་དེའི་རྗེས་ལ་དམིགས་རྟེན་བཙལ་ཡ་དེ་རེད། རིམ་པ་གཉིས་པ་རེད་པ་དེ། རིམ་པ་གཉིས་པ་དེ་ཞི་གནས་གང་དུ་སྒྲུབ་པའི་རྟེན་དམིགས་རྟེན་འདི་བཙལ་དགོས་རེད། དམིགས་པ་དེ་བཙལ་དགོས་རེད། དམིགས་པ་ལ་མདོ་དང་གཞུང་ཆེན་མོ་ནས་གསུངས་པ་ནང་བཞིན་བྱས་པ་ཡིན་ན། ཁྱབ་པའི་དམིགས་པ། བཅས་པ་རྣམ་སྦྱོང་གི་དམིགས་པ། མཁས་པའི་དམིགས་པ། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར་ནས། ཞི་གནས་སྒྲུབ་པའི་དམིགས་པ་ལ་མི་འདྲ་བ་བཞི་གསུངས་པ་རེད། ད་བཞི་གསུངས་པའི་ནང་ནས་ཁྱབ་པའི་དམིགས་པ་ཟེར་ཡ་དེ། དམིགས་པ་ཐམས་ཅད་ལ་ཁྱབ་པའི་ངོ་བོ་རབ་ཅིག་རེད། ད་གང་ལྟར་དེ་ཁྱབ་པའི་དམིགས་པ་ག་རེ་གསུངས་པ་རེད་ཟེར་ན། ཞི་གནས་སྒྲུབ་པའི་དམིགས་པ་དེ་གཟུགས་བརྙན་གཅིག་མ་གཏོགས་པའི་ཕྱིའི་དངོས་པོ་ལ་མི་འཇོག་པ་དེ་ཁྱབ་པའི་དམིགས་པའི་དོན་དག་རབ་དེ་རེད། གཟུགས་བརྙན་རྣམ་རྟོག་དང་བཅས་པ་དེ་གཟུགས་བརྙན་རྣམ་རྟོག་དང་མ་བཅས་པ། ཤེས་བྱའི་མཐའ་བཀག་པ་དང་མ་བཀག་པ་བྱས་ནས་ཁྱབ་པའི་དམིགས་པ་བཞི་གསུངས་ཡ་རེད། དེ་དམིགས་པ་གང་དེ་ནང་འགྲོ་རེད། བཅས་པ་རྣམ་སྦྱོང་ཞེས་པ་དེ་གང་ཟག་སོ་སོའི་རགས་པའི་ཉོན་མོངས་སྐྱེ་ཚུལ་དང་བསྟུན་ནས་འདོད་ཆགས་ཤུགས་ཆེ་བ་རྣམས་ལ་ཀེང་རུས་ལ་སོགས་པ་མི་སྡུག་པ་བསྒོམ་པའི་ཡུལ་དུ་གྱུར་པའི་དམིགས་པ་བཟུང་ཡ་དང་། ཞེ་སྡང་ཤས་ཆེ་བ་རྣམས་ལ་ཡང་ཡིད་གདུང་བའི་དངོས་པོ་འདོད་ཆགས་བཟུང་ཡ་རགས་པ་དེ། མཁས་པའི་དམིགས་པ་ཟེར་ཡ་དེ། ཕུང་ཁམས་སྐྱེ་མཆེད་ལ་སོགས་པའི་རྣམ་གྲངས་མང་པོ་དེ་བྱ་ཡ་དེ་རེད། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར་ཡ་དེ། བཅས་པ་རྣམ་སྦྱོང་དང་མཚུངས་པ་རབ་བྱས་ནས་འདིའི་སྐབས་ལ། ཉོན་མོངས་མངོན་གྱུར་བ་ཙམ་མ་ཡིན་པའི་གང་ཟག་སོ་སོའི་ཉོན་མོངས་གང་ཤུགས་ཆེ་བ་ལ་བརྟེན་ནས་དེའི་དབང་གིས་དེ་བྱ་ཡ་རབ་རེད། དེ་འདྲ་ཡིན་ཙང་། ཞི་གནས་སྒོམ་པའི་དམིགས་རྟེན་ལ་ཡ་མཐའ་ཀླས་པ་རེད། ག་འདྲས་བྱས་ན་འགྲིག་པ་རེད། གང་ལྟར་དམིགས་རྟེན་ཞེས་པ་དེ་ཕྱིའི་དངོས་པོ་ཅིག་ལ་མ་བཞག་པ་བྱས་ནས། བསམ་པའི་ནང་ལ་དམིགས་རྟེན་དེའི་དོན་སྤྱིའམ་སྒྲ་སྤྱིའི་གཟུགས་བརྙན་ཅིག་བསྐྲུན་ནས་དེའི་ཐོག་ལ་དམིགས་པ་བཞག་ཡ་དེ་གསུང་དགོས་པ་རེད། ཏིང་ངེ་འཛིན་བྱ་བའི་རྗེས་སུ་འབྲངས་ནས་སྒོམ་རིམ་བར་པ་དང་། མདོ་སྡེ་ཏིང་འཛིན་གྱི་བྱ་བའི་རྗེས་སུ་འབྲངས་ནས་སྒོམ་རིམ་བར་པ་དང་སྒོམ་རིམ་ཐ་མའི་ནང་ལ། མཁས་པའི་དམིགས་པའི་ནང་ལ་གསུང་རབ་ཡན་ལག་12་ཀྱི་དོན་བསྡུས་པ། ཕུང་པོ་ལྔ་ལ་སོགས་པ་བཞག་ཡོད་རེད། དེ་ནས། ཁྱབ་པའི་དམིགས་པ་བཅས་པ་རྣམ་སྦྱོང་དམིགས་པའི་ནང་ལ་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ་དམིགས་རྟེན་ནས་བཞག་ཡ་དེ་སྒོམ་རིམ་གྱི་སྒོམ་པ་རེད། སྒོམ་རིམ་སྒོམ་པ་དེ་ཡང་ཏིང་ངེ་འཛིན་བྱ་བའི་མདོ་ནས་གསུངས་པ་ནང་བཞིན་སྒོམ་རིམ་ནང་ནས་གསུངས་པ་ཅིག་རེད། བྱས་ཙང་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་ལ་སངས་རྒྱས་ཀྱི་སྐུ་ལ་དམིགས་ནས་སྒོམ་ཡ་དེ་གཙོ་ཆེ་བ་བརྩིས་པ་རེད། དེ་ལ་ཡང་ཁྱད་པར་ག་རེ་ཡོད་རེད་ཟེར་ན། ཞི་གནས་སྒོམ་པ་དང་ཆབས་ཅིག་ཏུ་སངས་རྒྱས་རྗེས་སུ་དྲན་པ་དང་སངས་རྒྱས་ཀྱི་སྐུ་བསྒོམ་པའི་རླབས་པོ་ཆེའི་ཚོགས་མཉམ་དུ་ལ་བསགས་ཡ། དེ་ཁེ་བཟང་གཞན་པ་ཅིག་དེ་མཉམ་དུ་ལ་ཡོང་ཡ་དེ་བསམ་བློ་བཏང་ནས་སངས་རྒྱས་ཀྱི་སྐུ་བསྒོམ་པ་ཟེར་དེ་རེད། ཡང་རགས་པའམ་དངོས་པོའི་དམིགས་པ་ལས་ཀྱང་དངོས་པོ་མེད་པ་དམིགས་པ་སྟབས་བདེ་བ་ཡོད་མཁན་ཡིན་ན་སེམས་ལ་དམིགས་པའི་ཞི་གནས་སྒོམ་མཁན་ཡོད་རེད། སེམས་ལ་དམིགས་པའི་ཞི་གནས་སྒོམ་ཚུལ་དེ་དབེན་ས་སྙན་བརྒྱུད་ཀྱི་ནང་ལ་ཡང་དེའི་གར་སོགས་བར་ད། སྒོམ་པའི་རིམ་པ་གཅིག་གི་ནང་ལ་སེམས་ལ་དམིགས་པའི་ཞི་གནས་སྒོམ་ཚུལ་དེ་གསུངས་པ་རེད། དགེ་ལྡན་ཕྱག་རྒྱ་ཆེན་པོའི་ཀུན་རྫོབ་ཀྱི་སེམས་ལ་དམིགས་པའི་ཞི་གནས་སྒྲུབ་ཚུལ་ཅིག་གསུངས་ཡོད་རེད། དེ་ཕྱག་ཆེན་གཞན་དག་གིས་སེམས་ངོ་སྤྲད་པའམ། སེམས་ཀྱི་ངོ་བོ་ལ་བལྟས་པ་ཟེར་དང་འདྲ་པོ་འདྲ་པོ་རེད། ཀུན་རྫོབ་པའི་སེམས་ནས་ཞི་གནས་སྒྲུབ་པ་ཡིན་ན། ཀུན་རྫོབ་པའི་སེམས་ཀྱི་སྟེང་གི་སྟོང་ཉིད་ལ་དམིགས་པའི་ལྷག་མཐོང་སྒྲུབ་ཡ་དེ་གཉིས་མ་བང་བསྒྲིགས་ནས་ཡོང་དུས་སྐབས་ལ་སྟབས་བདེ་བ་ཆགས། དེ་ལ་ཡ་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ལ་གོ་རེད་བ། ད་ཡིན་ན་ཡང་། ཕྱག་སྲོལ་མང་ཆེ་བ་ཅིག་ཞི་གནས་སྒྲུབ་མཁན་གྱི་གང་ཟག་མང་ཆེ་བས་སངས་རྒྱས་ཀྱི་སྐུ་གཟུགས་ལ་བྱེད་ཡ་དང་། ད་ཁ་ཤས་ཀྱིས་ཡིག་འབྲུའི་གཟུགས་བརྙན་ལ་ཨོཾ་ཟེར་ཡ་རབ་དང་ཨཱཿ་ཟེར་ཡ་རབ་དེ་འདྲ་བྱེད་པ་ཡོད་རེད། ཡང་སྔགས་ཀྱི་སྐབས་ལ། བསྐྱེད་རིམ་སྒོ་ནས་ཞི་གནས་སྒྲུབ་མཁན་དང་རྫོགས་རིམ་སྒོ་ནས་ཞི་གནས་སྒྲུབ་མཁན་དེ་འདྲ་ཡིན་པ་ཡིན་ན། དེའི་སྐབས་ལ་སྔགས་དང་བསྟུན་པའི་ཡང་ཡིག་འབྲུ་དང་། ནཱ་ད་དང་ཨ་ཤད་ལ་སོགས་པ་དེ་འདྲ་བཞག་པའི་ཚུལ་ཡོད་རེད། ད་དེ་བྱས་ཏེ་སྤྲོས་བཤད་རབ་ཅིག་རེད། གང་ལྟར། དམིགས་རྟེན་གཅིག་ངོས་བཟུང་དགོས་ཡོད་པ་དེ་གསལ་པོ་བྱས། དེ་འདྲ་བའི་དམིགས་རྟེན་དེ། རང་ལ་གང་བདེ་བ་དང་གང་འཕྲོད་ཆེ་བ་ཡོད་པ་དེ་དང་པོ་ནས་བཙལ་དགོས་པ་རེད། ཚོད་ལྟ་བྱས་ནས། ཞི་གནས་བསྒོམས་པའི་སྒོམ་སྒྲུབ་དངོས་གནས་ད་རྒྱུན་མ་མཐུད་པའི་གོང་ལ་ཐོག་མ་བདུན་ཕྲག་ཁ་ཤས་ཟླ་བ་ཁ་ཤས་བཏང་དགོས་བྱུང་བ་ཡིན་ན་ཡང་དམིགས་རྟེན་དེ་ཡག་པོ་ཅིག་བཙལ་ཐུབ་པ་ཡིན་ན་རྗེས་མ་དངོས་སུ་ཞི་གནས་སྒྲུབ་པའི་སྐབས་ལ་ཡང་ལས་སླ་བ་ཡོང་གི་རེད། ཡིན་ནའི་ཐེངས་གཅིག་བཙལ་ནས་གཏན་འཁེལ་བ་དེ་མི་བརྗེད་པ་རེད། ཡང་ཡང་མི་བརྗེད་པ་དེ་ཡང་གལ་ཆེན་པོ་རེད། ད་དམིགས་རྟེན་བཙལ་བའི་སྐབས་ལ་སངས་རྒྱས་ཀྱི་སྐུ་ལ་དམིགས་པ་དགའ་འདུག་གས། ཡིག་འབྲུ་ལ་དམིགས་པ་དགའ་འདུག་གས། ཐིག་ལེ་ལ་སོགས་པ་དེ་འདྲ་ལ་ཡོད་ཀྱི་ཐིག་ལེ་ལ་སོགས་པ་དེ་འདྲ་ལ་དམིགས་པ་གནས་ནས་དགའ་འདུག་གས། ཀེང་རུས་ལ་སོགས་པ་དེ་འདྲའི་མི་སྡུག་པའི་གཟུགས་ལ་དམིགས་ནས་དགའ་འདུག་གས། སངས་རྒྱས་ཀྱི་སྐུ་ལ་སོགས་པ་དེ་འདྲ་ལ་དམིགས་ནས་དགའ་འདུག་གས། ད་དེ་ཚོ་གང་ག་བལྟས་པ་ཡིན་ན། སེམས་གནས་པ་སྒྲུབ་སླ་ཡག་གི་དམིགས་རྟེན་ག་འདྲ་ཞིག་བྱས་པ་དེ་ངོ་འཕྲོད་ཡོང་གི་རེད་པ། དེ་གང་ལ་གཏན་འཁེལ་རེད། ད་དེ་དང་ཆབས་ཅིག་ཏུ་ཆེ་ཆུང་དང་ཁ་དོག་གི་ཁྱད་པར་དེ་ཚོ་ཡང་ལྟ་རྒྱུ་ཡོད་རེད། ཁ་ཤས་ལ་དམིགས་རྟེན་ཆུང་བ་ལ། ད་སྔགས་སྐབས་ལ་ཕྲ་མའི་རྣལ་འབྱོར་ལ་སོགས་པའི་སྐབས་ལ་ཆེད་དུ་མངགས་ནས་དམིགས་རྟེན་ཆུང་ཆུང་བཞག་དགོས་ཡག་གི་སྐབས་ཡོད་རེད་མ་གཏོགས། ཕར་ཕྱིན་པའི་སྐབས་ལ་ཡང་དམིགས་རྟེན་ཆེ་ཆུང་གི་ཁྱད་པར་གང་ཡང་ཡོད་མ་རེད། ཡིན་ན་ཡང་རང་གི་སེམས་རྩེ་གཅིག་ཏུ་དམིགས་པའི་ཞི་གནས་སྒོམ་པའི་སྐབས་ལ། དམིགས་རྟེན་ཁྲུ་གང་བྱས་པ་ཡིན་ན་སྟབས་བདེ་བ་འདུག་གས། སོར་གང་བྱས་པ་ཡིན་ན་སྟབས་བདེ་བ་འདུག་གས། ཡུངས་འབྲུ་ཙམ་བྱས་པ་ཡིན་ན་སྟབས་བདེ་བ་འདུག་གས། གང་གི་ཐོག་ལ་དམིགས་པ་ཡག་པོ་གཏད་ཐུབ་ཀྱི་འདུག་དེ་བལྟས་ནས་དབྱེ་བ་ཕྱེ། གདམ་ཡག་དེ་རེད། རང་རང་སོ་སོའི་ཡག་ཤོས་དེ་གདམ་ཡག་དེ་རེད། ཨ་ནི་དེ་ནང་བཞིན་དམིགས་རྟེན་དེ་མཐོ་དམན་ག་པར་བཞག་པ་དེ། མང་ཆེ་བ་ཅིག་རང་གི་ལྟེ་བའི་ཐད་ཙམ་ལ། མིག་སྣ་རྩེར་ཕབ་པས། མིག་སྣ་རྩེར་ཕབ་ཡོད་རེད་དེ། མིག་སྣ་རྩེར་ཕབ་པ་དེ་ཡིས་ག་ཚོད་མཐོང་གི་ཡོད་ཟེར་ན། མདའ་རྒྱང་ག་རེ་ཟེར་དེ། གཉའ་ཤིང་གང་ཙམ་ཞིག་མཐོང་གི་ཡོད་རེད་པ། ད་གཉའ་ཤིང་གང་ཙམ་མཐོང་ཡ་དེའི་ནང་ལོགས་ལ་ཡ་ཞི་གནས་ཀྱི་དམིགས་རྟེན་དེ། མིག་ཡར་བཀྱག་ནས་བལྟས་མ་དགོས། གལ་སྲིད་མིག་གིས་མཐོང་ཡ་རབ་བྱས་པ་ཡིན་ན། མིག་སྣ་རྩེར་ཕབ་པ་དེས་མཐོང་ཐུབ་ཟེར་བ་དེ་འདྲས་བྱས་ལ་བཤད་པ་དང་། ཡང་ཁ་ཤས་དཔྲལ་བའི་མཚམས་ལ་བྱས་པ་དང་། ཁ་ཤས་ཏོག་ཙམ་མཐོ་པོ་བྱས་སྤྱི་གཙུག་དབུས་བསྡུས་པ་བྱས་པ། འོ་དེ་འདྲས་ཀྱི་ལམ་སྲོལ་སྣ་ཚོགས་ཤིག་ཡོད་རེད། བྱས་ཏེ་རང་སོ་སོའི་གདམ་ག་བྱེད་རྒྱུ་རེད། ད་དམིགས་རྟེན་འདི་ཡག་པོ་ཅིག་གི་རྙེད་སོང་ན། ད་སངས་རྒྱས་སྐུ་རབ་ཅིག་ཡིན་པ་ཆ་བཞག་ན། སངས་རྒྱས་ཀྱི་སྐུ་མཐེ་བོང་ཙམ་ཅིག་ད་མང་ཆེ་བ་མཐེ་བོང་ཙམ་ཅིག་བྱས། དེ་ཡང་སྐུ་མདོག་སེར་པོ་འོད་ཟེར་དང་ལྡན་པ། གཞུང་ཁ་ཤས་ཀྱི་ནང་ལ་འདི་འདྲས་གསུངས་འདུག་བ། བྲིས་པའམ། ས་སྐུ་རྡོ་སྐུ་ལ་སོགས་པ་དེ་འདྲའི་བཟོ་ལྟ་མ་ཡིན་པ། སངས་རྒྱས་རང་མཆོག་གི་སྤྲུལ་པའི་རྣམ་པ་ད་ཆེ་ཆུང་ག་རེ་བྱེད་བྱེད་མ་གཏོགས་གང་ལྟར་གཟུགས་བརྙན་སྒོམ་ཡག་དེ། མཚན་བཟང་པོ་32ནས་དཔེ་བྱད་བརྒྱད་ཅུས་བརྒྱན་པའི་མཆོག་གི་སྤྲུལ་པའི་རྣམ་པ་ཅན་གྱི་སངས་རྒྱས་ངོ་མ་རང་ཅིག་ཞལ་གྲག་ཆོག་ཆོག་ཅིག་རང་ལ་ཆོས་བསྟན་པ་ཡིན་ན་བསྟན་ཆོག་ཅིག་དེ་འདྲ་ཅིག་སངས་རྒྱས་གསོན་པོ་ཅིག་གིས་སངས་རྒྱས་སྐུ་གཟུགས་ཙམ་མ་ཡིན་པར་སངས་རྒྱས་གསོན་པོ་ཅིག་གི་ངོ་ལ་བསྒོམས་པ་ཡིན་ན་ཁྱད་པར་ཆེ་བ་དང་། བསོད་ནམས་ཚོགས་རྫོགས་ཚར་ཆོག་ལ་སོགས་དེ་འདྲ་གསུངས་པའི་ཚུལ་ཡོད་རེད། འོ་དེ་འདྲ་ཅིག་ནི་དམིགས་རྟེན་གཏན་འཁེལ་བ་བྱས། ད་དེ་འདྲ་བའི་དམིགས་རྟེན་ཅིག་གཏན་འཁེལ་ཚར་སོང་ན་ཨ་ནི་དེ་ལ་ཡ་སེམས་རྩེ་གཅིག་ཏུ་བཞག་ནས་སྒོམ་ཡ་དེ་རེད། ག་རེ་སྒོམ་དགོས་པ་རེད་ཅེ་ན། བྱིང་བ་དང་རྒོད་པ་དང་རྨུགས་པ་དང་འཁྲུལ་བ་ལ་སོགས་པའི་སྐྱོན་གང་ཡང་མེད་པར། དམིགས་རྟེན་གྱི་སྟེང་དུ་རང་གི་སེམས་ཡོངས་སུ་རྫོགས་པ་དེ་དམིགས་པ་རྩེ་གཅིག་ཏུ་གཏད་ནས། དེ་ལ་ཡང་རྣམ་རྟོག་གི་སྐྱོན་གང་ཡང་མེད་པར་རྒྱུན་རིང་པོའི་བར་དུ་ རང་གིས་ཇི་ལྟར་འདོད་པ་བཞིན་དུ་བཞག་ཐུབ་ཡ་དེ་ཡོང་ཡ་དེ་ད་ཞི་གནས་ཀྱི་བསྒྲུབ་བྱ་དེ་རེད་བ། འདུག་ཙང་ད་དམིགས་རྟེན་གྱི་ཐོག་ཏུ་སེམས་བཞག་ཡ་དེ་སྒོམ་ཡ་རེད། དེ་སྒོམ་པའི་སྐབས་ལ་ཉེས་པ་ལྔ་ཡོང་ཡ་ཡོད་རེད། ཉེས་པ་ལྔ་པོ་དེ་གཉེན་པོ་འདུ་བྱེད་བརྒྱད་ཀྱི་སྒོ་ནས་སྤང་དགོས་ཡོད་རེད། ད་ཉེས་པ་ལྔ་དེ་ག་རེ་རེད་ཟེར་ན། ཉེས་པ་ལྔ་པོ་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ། དབུས་མཐའ་ནས་གསུངས་པ་དེའི་ཉེས་པ་ལྔ་དེ་ག་རེ་རེད་ཟེར་ན། ཉེས་པ་དང་པོ་དེ་ལེ་ལོ་དེ་རེད། ལེ་ལོ་དེ་བརྩོན་འགྲུས་ཀྱི་ལྡོག་ཕྱོགས་དེ་རེད་པ། ད་གིན་ཞུས་ཟིན་པ་ནང་བཞིན་རེད། བྱས་ཙང་ཞི་གནས་སྒོམ་པ་ལ་མི་སྤྲོ་བའི་ལེ་ལོ་དེ་འགོག་པ་ལ་ཡ། ཞི་གནས་ཀྱི་ཡོན་ཏན་བསམ་བློ་བཏང་ནས། ཡོན་ཏན་མཐོང་བའི་དད་པ་དེ། འདུ་བྱེད་བརྒྱད་བརྩི་དུས་ག་ལ་འདུ་བྱེད་བརྒྱད་ཀྱི་དང་པོ་དེ་དད་པ་དེ་རེད། དད་པའི་དབང་གིས་ཨ་ནི་ཞི་གནས་ལ་འདུན་པའི་འདུན་པ་དེ་འདུ་བྱེད་གཉིས་པ་དེ་རེད། འདུན་པ་དེས་དྲངས་པའི་བརྩོན་འགྲུས་དེ་གསུམ་པ་དེ་རེད། ད་ཤིན་སྦྱངས་དྲངས་པ་རེད་དེ། ཤིན་སྦྱངས་ཟེར་ཡ་དེ་ཤིན་སྦྱངས་ཀྱི་ཡོན་ཏན་དྲན་ཡ་དེ་རེད། ཤིན་སྦྱངས་ད་ལྟ་ཐོབ་ཡོད་མ་རེད་པ། ཤིན་སྦྱངས་ཀྱི་ཡོན་ཏན་དྲན་ནས་ཤིན་སྦྱངས་ཀྱི་ལུས་ལས་སུ་རུང་བ་བྱས་ནས་ལུས་ཇི་ཙམ་དཀའ་ངལ་བརྒྱབ་ནས་ངལ་བ་མེད་པ། ཤིན་སྦྱངས་ཀྱི་སེམས་ལས་སུ་རུང་བ་བྱས་ནས་སེམས་ཇི་ཙམ་གྱིས་མཉམ་པར་བཞག་ནས་ངལ་བ་མེད་པ། འོ་དེ་བྱས་ཏེ། དང་པོ་ཞི་གནས་ཀྱི་ཡོན་ཏན་དྲན་ཡ་དེ་ག་རེ་རེད་ཟེར་ན། ཡོན་ཏན་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ། ལམ་གོང་མ་སྒྲུབ་ཡག་གི་སེམས་རྟེན་ཆགས་ཀྱི་ཡོད་རེད་པ། ཞི་གནས་མ་ཐོབ་པ་ཡིན་ན། ཚོགས་ལམ་ནས་སྦྱོར་ལམ་ལ་འཕོ་ཡག་ཁག་པོ་རེད། སྦྱོར་ལམ་ནས་མཐོང་ལམ་ལ་འཕོ་ཡག་དེ་བས་ཀྱང་གི་མེད་པ་རེད་པ། དེ་འདྲ་ཡིན་ཙང་། ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་ཡང་ལམ་གོང་མ་མ་འཕོས་ཐབས་མེད་པ་ཞིག་རེད། གང་ལྟར། སྟོང་ཉིད་རྟོགས་པའི་བློ་དེ་སྒོམ་བྱུང་གི་ངོ་བོར་མ་སོང་གི་བར་དུ། ད་སྟོང་ཉིད་སྒོམ་པའི་དགེ་བ་རེ་བྱས་ན་ཡོང་མདོག་ཁ་པོ་རེད་པ་མ་གཏོགས། སྤང་བྱ་གང་གིས་གཉེན་པོ་བྱེད་ཐུབ་ཡ་ཡོད་མ་རེད། སྟོང་ཉིད་སྒོམ་པའི་བློས་སྤང་བྱ་གི་གཉེན་པོ་བྱེད་པ་ལ་བློ་དེ་སྒོམ་བྱུང་ངོ་བོར་འགྲོ་དགོས་རེད། བློ་དེ་སྒོམ་བྱུང་ངོ་བོར་འགྲོ་བ་ལ་ཡ་ཞི་གནས་མཚན་ཉིད་པ་ཅིག་སེམས་སྟེང་དུ་ངེས་པར་དུ་དགོས་ཡ་རེད། དེ་ཡིན་ཙང་ཞི་གནས་ཀྱི་ཡོན་ཏན་གཙོ་བོ་རེད་པ་དེ་རེད། ད་དེ་ལ་བརྟེན་ནས་མངོན་ཤེས་འགྲོ་ཡ་དང་། སྤྱན་ལ་སོགས་པ་འགྲོ་ཡ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་ཞར་བྱུང་རབ་ཅིག་རེད། ཡོན་ཏན་མཐོང་བའི་སྒོ་ནས་དད་པ། དད་པ་དེའི་དབང་གིས་ཞི་གནས་ཐོབ་ན་བསམ་པའི་དོན་དུ་གཉེར་བའི་འདུན་པ། འདུན་པ་དེས་དྲངས་པའི་ཞི་གནས་སྒོམ་པ་ལ་སྤྲོ་བའི་བརྩོན་འགྲུས། ད་ཐོག་མར་དད་པ་སྒོམ་པའི་སྐབས་ལ་ཡ། ཞི་གནས་ཀྱིས་གྲུབ་པ་ཡིན་ན། ལུས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཀྱི་རེད། ལུས་ཤིན་སྦྱངས་ཐོབ་པ་ཡིན་ན། ལུས་ཇི་ཙམ་དུ་དགེ་བའི་བྱ་བ་ལ་བཀོལ་བ་ཡིན་ན་ཡང་། བཀོལ་རུང་བའི་ལས་སུ་རུང་བ་ཆགས་འགྲོ་གི་རེད། སེམས་ཇི་ཙམ་གྱིས་དགེ་བའི་བྱ་བ་ལ་བཀོལ་བ་ཡིན་ན་བཀོལ་རུང་ལས་སུ་རུང་བ་ཆགས། དེ་འདྲ་བའི་བྱས་ཏེ་བསམ་བློ་བཏང་ནས་ལེ་ལོ་དེ་སྤང་ཡ་དེ། གཉེན་པོ་འདུ་བྱེད་བཞི། གཉེན་པོ་འདུ་བྱེད་དང་པོ་བཞི་པོ་དེ་ལེ་ལོའི་གཉེན་པོ་དེ་རེད། ལེ་ལོ་དང་ནི། ལེ་ལོ་དང་ནི་དེ་གདམས་ངག་དག་བརྗེད་དང་། ད་གདམས་ངག་བརྗེད་པ་དེ་གཉིས་པ་དེ་རེད། གདམས་ངག་བརྗེད་པ་ཟེར་དུས་སྐབས་ལ། སྐབས་འདིའི་གདམས་ངག་ཞེས་པ་དེ་ངག་གི་རང་བཞིན་གྱི་གདམས་ངག་ཟེར་བ་མ་རེད། དམིགས་རྟེན་ལ་ཟེར་བ་རེད། གང་གི་སྟེང་དུ་ཞི་གནས་སྒོམ་པའི་དམིགས་རྟེན་གྱི་དམིགས་པ་དེ་ཤོར་སོང་ན། བརླག་སོང་ན། དེའི་དྲན་ཡུལ་ནས་མེད་པ་བྱས་སོང་ན། གདམས་ངག་བརྗེད་པ་ཟེར་དེ་རེད། ད་འདི་ཐ་སྙད་མི་འདྲ་བ་ཅིག་རེད་མ་གཏོགས། གང་ལྟར་དམིགས་རྟེན་ཤོར་བ་དེ་རེད། དམིགས་རྟེན་ཤོར་བའི་གཉེན་པོ་ལ་ཡ། འདུ་བྱེད་ལྔ་པ་དྲན་པ་དེ་རེད། དྲན་པ་ཟེར་ཡ་དེ། འདྲིས་པའི་དངོས་པོ་ལ་ཨ་ནི་མི་བརྗེད་པར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཅིག་ཆགས་ཡོད་རེད་བ། དེ་ཡིན་ཙང་དྲན་པས་བྱིང་བའི་སྒོ་ནས། དྲན་པས་ད་དམིགས་རྟེན་ཤོར་བའི་སྐབས་ལ་ཡ། དམིགས་རྟེན་ཤོར་སོང་སྙམ་པའི་ལམ་སང་དེ་དྲན་པས་བཟུང་བྱས། བསྐྱར་དུ་དམིགས་རྟེན་གྱི་ཐོག་ལ་ཁྲིད་ཡག་གི་བྱ་བ་བྱེད་པ་དེ་འདུ་བྱེད་ལྔ་པ་དེ་བྱེད། ད་ལེ་ལོ་དེ་འགྲོ་ཚར་བྱས། ད་གདམས་ངག་བརྗེད་པ་གཉིས་པ་བྱས། ད་ཉེས་པ་ལྔ་གི་གསུམ་པ་དེ་རེད། ཉེས་པ་ལྔ་གི་གསུམ་པ་དེ་བྱིང་བའམ་རྒོད་པ། བྱིང་བ་དང་རྒོད་པ་ལ་སོགས་པའི་ཉེས་པ་སླེབས་པའི་སྐབས་ལ་ཡང་ལམ་སང་དྲན་པས་ཟིན་པ་བྱས་ནས། ཁ་གཏད་བཅག་ཡ་དེ་དེ་རེད། དྲན་པས་ཟིན་པ་བྱས་ནས་ཁ་གཏད་བཅག་ཡ་དེ། འདུ་བྱེད་གསུམ་པའི་དྲན་པས་དེ་བྱེད་ཡ་བྱེད། ད་ཉེས་པ་གསུམ་པ། དྲན་པས་ཟིན་པ་བྱས་ནས་ཡང་བསྐྱར་དམིགས་པ་ལ་ཚུར་ཁྲིད་ཡོང་ཡ་བྱེད། ད་ཉེས་པ་གསུམ་པ། ཉེས་པ་དང་པོ་ལེ་ལོ། ཉེས་པ་གཉིས་པ་གདམས་ངག་བརྗེད་པ། ཉེས་པ་གསུམ་པ་བྱིང་རྒོད། ད་བྱིང་རྒོད་བྱུང་བའི་སྐབས་ལ་ཡ། གཉེན་པོ་མངོན་པར་འདུ་མི་བྱེད་པ་དེ། བྱིང་རྒོད་བྱུང་བ་དེ་གཅིག་རེད། ད་བྱིང་རྒོད་བྱུང་བའི་སྐབས་ལ་གཉེན་པོ་མངོན་པར་འདུ་མི་བྱེད་པ་དེ་ཉེས་པ་བཞི་པ་དེ་རེད། ཉེས་པ་གསུམ་པ་བྱིང་རྒོད་བྱུང་བ། དེ་ནས་ཉེས་པ་བཞི་པ་བྱིང་རྒོད་བྱུང་བའི་སྐབས་ལ་གཉེན་པོ་འདུ་མི་བྱེད་པ། ཉེས་པ་ལྔ་པ་བྱིང་རྒོད་མེད་པའི་སྐབས་ལ་ཡ་གཉེན་པོ་འདུ་བྱེད་པ། དེ་ལྟ་བུ་དེ་ཉེས་པ་ལྔ་དེ་རེད། ད་ཉེས་པ་ལྔ་པོ་དེའི་དང་པོ་ལེ་ལོ་དེ་འདུ་བྱེད་བཞི། དད་པ་དང་འདུན་པ་དང་བརྩོན་འགྲུས་དང་ཤིན་སྦྱངས་བཞིའི་སྒོ་ནས་ཟློག་པར་བྱེད། ད་གདམས་ངག་བརྗེད་པའི་ཉེས་པ་གཉིས་པ་དེ། དྲན་པའི་སྒོ་ནས་ཟློག་པར་བྱེད། ད་བྱིང་བ་དང་རྒོད་པས་བྱུང་བའི་སྐབས་ལ་ཡ། ཤེས་བཞིན་གྱིས་ཟློག་ཡ་དེ། ཉེས་པ་གསུམ་པ་དང་། ཉེས་པ་གསུམ་པ་དང་ཉེས་པ་གསུམ་པའི་གཉེན་པོ་དེ་ཤེས་བཞིན་བྱེད། ད་ཉེས་པ་གསུམ་པ་དེ་བྱིང་བ་དང་རྒོད་པ་གཙོ་བོར་གསུངས་པ་རེད། དེ་ནས་རྒོད་པའི་སྔོན་ལ་ཡོང་ཡག་གི་ཁྲོ་བ་ཞེས་བྱ་བ། བྱིང་བའི་སྔོན་ལ་ཡོང་ཡག་གི་རྨུགས་པ་ཟེར་ཡ་དེ། བྱིང་རྒོད་གཉིས་ཁྲོ་རྨུགས་གཉིས་བྱས་ནས་རྒོད་པ་ཆར་གཏོགས་ཀྱི་ཁྲོ་བ་དང་རྒོད་པ། བྱིང་བའི་ཆར་གཏོགས་ཀྱི་རྨུགས་པ་དང་བྱིང་བ་འདུག་སེ་རེད། ད་རྒོད་པ་ཟེར་ཡ་དེ་ཁོ་རང་གི་རང་བཞིན་རབ་དེ་ག་རེ་རེད་ཟེར་ན། འདོད་ཆགས་ཀྱི་ཡུལ་ལ་ཁྲོ་བའི་བློ་ཅིག་རེད། ཞེ་སྡང་གི་ཡུལ་ལ་ཁྲོ་བ་དང་དགེ་བའི་ཡུལ་ལ་ཁྲོ་བ་ལ་ཡ་རྒོད་པ་ཟེར་གི་མ་རེད། དེ་ཁྲོ་བ་རང་རེད། སྐབས་འདིར་རྒོད་པ་ཞེས་པ་དེ་འདོད་ཆགས་ཀྱི་ཡུལ་ལ་ཁྲོ་ནས་སེམས་དམིགས་གཏད་ལས་གཡེང་བར་བྱེད་བཅུག་པ་དེ་ལ་ཡ་རྒོད་པ་ཟེར་ལབ་དགོས་པ་རེད། དམིགས་གཏད་ཤོར་བཅུག་མཁན་དེ་སེམས་འདོད་ཆགས་ཀྱི་ཡུལ་ལ་གཡེངས་ནས་དམིགས་གཏད་ཤོར་སོང་བ་དེ་རྒོད་པ་རགས་པ་རེད། དམིགས་གཏད་མ་ཤོར་ཡིན་ན་ཡང་ཡིད་དུ་འོང་བའི་དངོས་པོ་ལ་བརྟེན་པའི་དམིགས་གཏད་ཀྱི་སྟེང་དུ་སེམས་གནས་བཞིན་དུ་ད་དུང་ཏོག་ཙམ་ཅིག་གི་རྣམ་རྟོག་འགྱུ་བ་གཞན་དག་སླེབས་བསྡད་པ་དེ་ལ་རྒོད་པ་ཕྲ་མོ་ཟེར་ལབ་དགོས་པ་རེད། བྱིང་བ་ཟེར་ཡ་དེ། བྱིང་བ་ཁོ་རང་ངོ་བོ་རགས་པ་དེ། སེམས་ཀྱི་དམིགས་གཏད་ཀྱི་སྟེང་དུ་དམིགས་པའི་འཛིན་སྟངས་ཀྱི་ངར་དང་། ད་ངར་དང་གཅིག་གི་ཤུགས་རགས་པ་དེ་ཆེ་ཆུང་གི་ཐོག་ནས་བལྟས་རེད། བྱིང་བ་ལ་ཡང་ད་གོང་དུ་ཞུས་པ་ནང་བཞིན་རྒོད་པ་ནང་བཞིན། གང་ལྟར་དམིགས་གཏད་ཤོར་བའི་སྐབས་ལ་ད་བྱིང་བ་རགས་པ་བྱ་དགོས་རེད། དམིགས་གཏད་མ་ཤོར་བ་ཡིན་ན་ཡང་དམིགས་གཏད་ཀྱི་སྟེང་དུ་འཛིན་སྟངས་ཀྱི་ངར་མེད་པ་ཆགས་སོང་ན་བྱིང་བ་ཕྲ་མོ་རེད། ད་དེ་འདྲ་བའི་བྱིང་བ་ཕྲ་མོ་དང་དེ་ག་རེ་བྱུང་བ་ཡིན་ནའི། ཤེས་བཞིན་བསྟེན་ནས། ཤེས་བཞིན་ཟེར་ཡ་དེ་ལྡོག་ཤེས་པའི། ད་དེ་རྣམ་རྟོག་ཡོང་གི་འདུག་རྣམ་རྟོག་འཁྲུག་གི་འདུག་འཛིན་སྟངས་ཀྱི་ངར་ཉམས་ཀྱི་འདུག་བསམ་པའི་གནས་ཚུལ་དེ་ར་འཕྲོད་མཁན་དེ་ལ་ཡ་ཤེས་བཞིན་ཟེར་ལབ་དགོས་རེད། དེ་འདྲ་བའི་ཤེས་བཞིན་ལ་བརྟེན་ནས་གཉེན་པོ་འདུ་བྱེད་ཡ་བྱེད། ད་ཉེས་པ་ བཞི་པ་དེ། ཉེས་པ་ལྔ་གི་ནང་ནས་ཉེས་པ་བཞི་པ་དེ། བྱིང་རྒོད་ཡོང་བའི་སྐབས་ལ་ཡ། ཤེས་བཞིན་གྱི་གཉེན་པོ་འདོར་མི་བྱེད་པ། དྲན་པ་དང་ཤེས་བཞིན་གྱི་གཉེན་པོ་འདོར་མི་བྱེད་པ་དེ་ཉེས་པ་ལྔ་པ། ཉེས་པ་བཞི་པ་དེ་རེད། དེའི་སྐབས་ལ་དྲན་དང་ཤེས་བཞིན་གྱི་འདོར་བྱེད་བྱེད་ཡ་དེ། དེ་ཉེས་པ་བྱས། ད་ཉེས་པ་དྲུག་པ་དེ་ག་རེ་ཟེར་ན། འཁྲུལ་རྨོངས་དང་བྱིང་རྒོད་ཕྲ་རགས་གང་གིས་ཡང་གནོད་པ་མེད་པའི་སྐབས་ལ། ད་དུང་དྲན་པ་དང་ཤེས་བཞིན་གྱི་གཉེན་པོ་འདོར་བྱེད་པ་ཡིན་ན། དེ་ཡང་ཏིང་ངེ་འཛིན་ལ་ཡ་གནོད་པའི་དེ་ར་ཆགས་ཀྱི་ཡོད་རེད་པ། ཏིང་ངེ་འཛིན་ལ་གནོད་ཡག་གི་རྐྱེན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེའི་སྐབས་སུ་ཨ་ནི་གཉེན་པོ་འདོར་མི་བྱེད་པ། འོ་དེ་འདྲ་ཡིན་དུས། བྱིང་རྒོད་གཉེན་པོ་མི་བསྟེན་པའི་སྐབས་ལ། འདུ་བྱེད་བདུན་པ། སེམས་བྱུང་སེམས་པ་དེ་བེད་སྤྱོད་བཏང་ཡ་རེད། འདུ་བྱེད་བདུན་པ་སེམས་བྱུང་སེམས་པ་དེ་ག་རེ་བྱེད་ཀྱི་ཡོད་རེད་ཅེ་ན། བློ་ཡུལ་ལ་འགྱུར་བར་བྱེད། བློ་དང་ཡུལ་གྱི་བར་ལ་ཡ་ཟམ་པ་རབ་བཙུགས་ཡོད་རེད་པ། དེ་ཡིན་ཙང་གཉེན་པོ་འདོར་མི་བྱེད་པའི་སྐབས་ལ་སེམས་པ་བེད་སྤྱོད་བཏང་ནས་གཉེན་པོ་འདོར་བྱེད་རུ་བཅུག་ཡ་དང་། མི་དགོས་པའི་སྐབས་ལ་གཉེན་པོ་འདོར་བྱེད་པ་དེ་དགག་པའི་ཆེད་དུ་སེམས་བྱུང་བཏང་སྙོམས། ད་ཉེས་པ་ལྔ་པ་བྱིང་རྒོད་མེད་ཀྱང་གཉེན་པོ་འདོར་བྱེད་པ་དེ། དེའི་གཉེན་པོ་ལ་ཡ་འདུ་བྱེད་བརྒྱད་པ་བཏང་སྙོམས། འོ་འདུག་བྱས་ནས་ཉེས་པ་ལྔ་རེ་རེའི་གཉེན་པོ་ལ་ཡ་འདུ་བྱེད་རེ་རེ་བསྟེན་ནས་ཡོང་ཡ་དེ། ད་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད། བསྟེན་པའི་རྒྱུ་ལས་བྱུང་བའོ། ད་ཞི་གནས་སྒྲུབ་པའི་ཚུལ་ངོ་མ་ར་བ་ད་དེ་འདྲ་ཡིན་པ་རེད། དེ་རིང་སང་ཉིན་སྤྱིར་བཏང་ནང་ཆོས་ཉམས་སུ་ལེན་མཁན་གྱི་ནང་ལ་ཞི་གནས་མཚན་ཉིད་པ་ཐོབ་པ་དང་། ཡང་མིན་ན་ཞི་གནས་མཚན་ཉིད་པ་སྒྲུབ་ཡག་གི་ཆེད་དུ་དོན་དུ་གཉེར་ནས། བསྙེན་པ་དང་ལས་རུང་ལ་སོགས་པ་དེ་འདྲའི་མཚམས་བསྡད་པ་ནང་བཞིན་ཞི་གནས་སྒོམ་གྱི་ཡོད་ཟེར་ནས་ལབ་མཁན་དེ་འདྲ་དེ་ཧ་ལམ་རྙེད་ཡ་མེད་པ་ར་ཅིག་འདུག་ག། ད་ཞི་གནས་མ་ཐོབ་པ་ཡིན་ཙང་། ཞི་གནས་མ་ཐོབ་པ་ཡིན་ན། ད་ཐོབ་ཡོད་མེད་དེ་ཧ་ད་གོ་མ་རེད་པ། གལ་སྲིད་ཞི་གནས་མ་ཐོབ་པ་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་རེད། སྒོམ་བྱུང་གི་ལམ་ཅི་ཡང་ཐོབ་ཡ་མེད་པ་ཆགས་དུས་སྐབས་ལ་ཡ། འགག་རྩ་ཆེན་པོ་རོགས་ཞུ་རྒྱུ་རེད་པ། དེ་ཡིན་ཙང་། ཆོས་ལ་འདུན་པ་ཤུགས་ཆེན་པོ་ཡོད་མཁན་དང་། ཨ་ནི་སྒྲུབ་པའི་བྱ་བ་ལ་ཡ་མཐུན་རྐྱེན་འཛོམས་མཁན་དེ་འདྲ་ཡིན་པ་ཡིན་ན། ཞི་གནས་སྒྲུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཞི་གནས་ཐོབ་པའི་རྗེས་ལ་མདོ་སྔགས་ཀྱི་ཆོས་ག་འདྲས་ཅིག་ཉམས་ལེན་བྱས་པ་ཡིན་ན་ཡང་། སེམས་གཏིང་གི་མ་ཕམ་པ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ལ་བརྟེན་པའི་གཞན་དོན་སྒྲུབ་པའི་ཡན་ལག་གི་ཡོན་ཏན་མང་པོ་ལས་སླ་པོ་བྱས་ནས་སྒྲུབ་ཡ་ཡོད་པ་ཅིག་རེད། བྱས་ཙང་ཞི་གནས་སྒྲུབ་པ་ཡིན་ན། ཞི་གནས་སྒྲུབ་པའི་ཚུལ་དེ་ལམ་རིམ་ཆེ་ཆུང་དང་། དེ་དང་ཕྱོགས་མཚུངས་པའི་ལམ་རིམ་གྱི་ཕྱག་དཔེ་གཞན་དག་དང་། ལྷག་པར་དུ་རྣམ་གྲོལ་ལག་བཅངས་ལ་སོགས་པ་འདི་རྣམས་ཞེ་པོ་ཅིག་གི་ཞིབ་ཚགས་པོ་དང་ཕོངས་པ་མེད་པ་རེད་ཅིག། ཡོད་རེད། བྱས་ཙང་བོད་བརྒྱུད་ནང་བསྟན་གྱི་ནང་ལ་ཞི་གནས་སྒྲུབ་པའི་ཚུལ་གསལ་པོ་ཡོད་པ་ནང་བཞིན། ཕལ་ཆེར་ཆོས་བརྒྱུད་གཞན་པ་ཚོའི་ནང་ལ་གནས་བརྟན་སྡེ་པ་ལ་སོགས་པ་དེ་ཚོ་དང་པཱ་ལིའི་བརྒྱུད་རིམ་ལ་སོགས་པ་ཚོའི་ནང་ལ་དཀོན་པོ་རེད། ལྷག་པར་དུ་ཞི་གནས་མཚན་ཉིད་པ་སྒྲུབ་པའི་གང་ཟག་ཅིག་ཡོད་པ་ཡིན་ན། དེང་དུས་ཀྱི་ཚན་རིག་པ་ཚོ་མཉམ་དུ་ལ་ཆོས་ཀྱི་བགྲོ་གླེང་བྱེད་ཡ་དང་། ཁོ་ཚོའི་ཞི་གནས་སྒྲུབ་མཁན་གང་ཟག་གི་ཀླད་པའི་རྩ་རླུང་དང་དེ་ཚོ་ལ་ཉམས་ཞིབ་བྱས་པ་ཡིན་ན་ག་འདྲ་ཐོན་ཡག་ཡོད་འགྲོ་གསུངས། གནས་བརྟན་སྡེ་པའི་ནང་ལ་དགྲ་བཅོམ་པ་རེད་ཞུ་མཁན་དེ་འདྲའི་རི་ཚེ་གཉིས་ཚེ་མཇལ་ཡག་འདུག་ད་ཁོ་ཚོ་དགྲ་བཅོམ་པ་ཡིན་པའི་རྒྱུ་མཚན་ག་འདྲ་ཡིན་པ་དེ་ཤེས་ཡག་ཁག་པོ་རེད་བ། ད་དགྲ་བཅོམ་པ་ཡིན་པ་དེ་ཚོ་ངེས་པར་དུ་ཞི་གནས་ཐོབ་ཡོད་རྒྱུ་རེད་བ། ཐོབ་ཡོད་པ་ལ་ཆ་བཞག་དགོས་རེད་བ། ཞི་གནས་ཀྱི་སེམས་གཏིང་མེད་པ་ལ་ཡ། མཐོང་སྒོམ་གྱི་ལམ་གྱི་གནས་བབ་ལ་འགྲོ་ཡ་དེ་ད་མི་སྲིད་པའི་བཟོ་འདྲ་རེད་བ། དེ་འདྲ་ཟིན་པ་རེད། བྱས་ཙང་ཞི་གནས་སྒོམ་པའི་སྐབས་ལ་རྒོད་པ་དང་འཁྲུལ་བ། རྨུགས་པ་དང་བྱིང་བ། དེ་བཅས་དེ་ངོས་བཟུང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། དེ་ཚོ་ངོས་མ་ཟིན་པ་བྱས་ནས། བྱིང་བ་ཕྲ་མོ་ལ་ཡ་ཏིང་ངེ་འཛིན་དུ་འཁྲུལ་ནས་སྒོམ་བསྡད་མཁན་དེ་འདྲའི། ད་དེ་རིང་སང་ཉིན་མེད་མི་ཤེས་མ་གཏོགས། སྔ་རབས་ཀྱི་ནང་ལ་དེ་འདྲའི་མང་པོ་བྱུང་བའི་བྱུང་བ་བཤད་ཡ་འདུག་བ། བྱིང་བ་ཕྲ་མོའི་ནང་ལོགས་ལ་གནས་ཆ་དེ་ཡོད་རེད། གནས་ཆའི་འཛིན་སྟངས་ཀྱི་ངར་དེ་སྨད་པ་མ་གཏོགས་པའི། གནས་ཆ་ཁོ་རང་སེམས་དམིགས་པ་ལ་གཅིག་ཏུ་གནས་པའི་གནས་ཆའི་འགྲོ་སྟངས་རེད་པ་དེ་ཤོར་ཡོད་མ་རེད། དེ་ཡིན་དུས་ག་ལ་གནས་ཆ་ཡོད་པ་དེ་ཡིས་ད་དུང་ག་ཚོད་འཛིན་སྟངས་ཀྱི་ངར་ཆ་དེ་གློད་པ་ཡིན་ན། དེ་ཙམ་གྱིས་གནས་ཆ་ཆེ་བ་ཡིན་པ་ཡིན་ཙང་། བོད་སྔ་མ་ཚོའི་ནང་ལ་གློད་རབས་ལ་སྒོམ་རབས་ཟེར་ནས་བཤད་པའི་གནས་སྟངས་ཡང་གོ་ཡ་འདུག་བ། ད་དེ་བྱས་དེ་གལ་ཆེན་པོ་ཡིན་པ་རེད། གང་ལྟར་སྒོམ་པའི་སྐབས་ལ་བྱིང་རྒོད་ཀྱི་གཡེང་བ་དང་འཁྲུལ་རྨོངས་ཀྱི་སྐྱོན་ལ་སོགས་པ་ཡོང་གི་འདུག་མི་འདུག་བལྟས་ནས་གདོང་ལེན་བྱེད་ཡག་གི་ཆ་རྐྱེན་གཙོ་བོ་རབ་དེ་དྲན་པ་དང་ཤེས་བཞིན་གཉིས་པོ་དེ་རེད། དྲན་པས་ལམ་སང་སྐྱོན་ག་རེ་ཡོང་གི་ཡོད་པ་དེ་ཤེས་པ་བྱེད། ད་གོང་དུ་ཞུས་པ་ནང་བཞིན་རེད། འདོད་ཆགས་ཀྱི་ཡུལ་ལ་འཕྲོ་ནས་སེམས་རྒོད་པའི་རང་བཞིན་དུ་གྱུར་པ་དེ་ལ་ཡང་རྒོད་པ་བྱས་ནས་བཟོད་དགོས་པ་རེད། འདོད་ཆགས་ལས་གཞན་པའི་ཡུལ་ལ་གཡེངས་ནས་འཁྲུ་བ་དེ་ལ་ཡང་འཁྲུ་བ་ཙམ་པོ་བ་ཙམ་གྱི་རེད། དེ་གི་ཡང་ཏིང་ངེ་འཛིན་ལ་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་འཁྲུ་བ་དེ་བྱིང་རྒོད་གཉིས་ནང་བཞིན་བྱས་ནས་འཁྲུལ་རྨོངས་གཉིས་དེ་སོ་སོར་མ་བཞག་པ་ག་རེ་རེད་ཟེར་ན། འཁྲུ་བ་དེ་བྱིང་བའི་ནང་ལ་འདུས་ཕྱིན་པ་རེད། རྨུགས་པ་དེ་བྱིང་བའི་ནང་ལ་འདུས་ཕྱིན་པ་རེད། འཁྲུ་བ་དེ་རྒོད་པའི་ནང་ལ་འདུས་ཕྱིན་པ་རེད། དེ་ཙང་རྒོད་པ་འདོད་ཆགས་ཡུལ་ལ་འཁྲུ་བ་དེ་འབྱུང་ཉེ་བ་དང་འབྱུང་མང་བ་ཡིན་ཙང་དེའི་དབང་གིས་ཟུར་དུ་གསུངས་པ་དང་ད་ལྟ་ཟིན་པ་འདྲ། ད་དེ་འདྲ་བའི་ཉེས་པ་ལྔ་དང་འདུ་བྱེད་བརྒྱད་ཚུལ་བཞིན་དུ་བསྟེན་ནས། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཚུལ་དེ་རྒྱུན་རིང་པོ་གོམས་པར་བྱས་པ་ཡིན་ན། ཨ་ནི་སེམས་གནས་དགུ་རིམ་པས་བྱས་ནས་ཐོབ་ཡོང་ཡ་རེད། སེམས་གནས་དགུ་རིམ་པས་བྱས་ནས་ཐོབ་ཚུལ་གྱི་སེམས་གནས་དགུ་པོ་དེ་ལ་མིང་བཏགས་སྟངས་ཕྲན་བུ་མི་འདྲ་བ་ཡོད་རེད་དེ། ད་འདི་ལམ་རིམ་མང་ཆེ་བ་ནས་ཡོང་པ་ནང་བཞིན་གསུངས་པ་ཡིན་ན། མགྱོགས་པ་ཟེར་ཡ་དེ་དང་པོ་དེ་རེད། རྒྱུན་དུ་མགྱོགས་པ་ཟེར་ཡ་དེ་གཉིས་པ་དེ་རེད། གླན་ཏེ་མགྱོགས་པ་ཟེར་ཡ་དེ་གསུམ་པ་དེ་རེད། ཉེ་བར་མགྱོགས་པ་ཟེར་ཡ་དེ་བཞི་པ་དེ་རེད། དུལ་བར་བྱེད་པ་ཟེར་ཡ་དེ་ལྔ་པ་དེ་རེད། ཉེ་བར་ ན་མ་རེད། ཞི་བར་བྱེད་པ་ཟེར་ཡ་དེ་དྲུག་པ་དེ་རེད། རྣམ་པར་ཞི་བར་བྱེད་པ་ཟེར་ཡ་དེ་བདུན་པ་དེ་རེད། རྩེ་གཅིག་ཏུ་བྱེད་པ་ཟེར་ཡ་དེ་བརྒྱད་པ་དེ་རེད། མཉམ་པར་འཇོག་པ་ཟེར་ཡ་དེ་དགུ་པ་དེ་རེད། ད་དེ་ལེགས་སྦྱར་གྱི་གཞུང་དང་སྒོམ་རིམ་ལ་སོགས་པ་ནས་ཚིག་ཐད་སྒྱུར་བྱས་ནས་འདུག་བྱས་པ་རེད་མ་གཏོགས། གང་ལྟར་དེ་བྱས་དེ་ལ་ཡ་ཁྱད་པར་ར་བ་ག་རེ་ཡོད་རེད་ཟེར་ན། དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་ཏུ་གནས་པ་དང་། གནས་པ་དེའི་ངར་ཆ་དང་འཛིན་སྟངས་ཀྱི་དྲན་ཆ་དེ་ཆ་ཚང་ཡོད་པ་དེ་རྒྱུན་རིང་ཐུང་གི་ཆ་ནས། སྐར་མ་ཁ་ཤས་ཡོང་པའི་སྐབས་ལ་ཡ་མགྱོགས་པ་ཟེར་བྱེད། དེ་ནས་དེ་ལས་ཏོག་ཙམ་རིང་པོ་ཅན་སྒང་ལ་ཡ་རྒྱུན་དུ་མགྱོགས་པ་ཟེར་བྱེད། ད་མིང་ཐ་དད་བཏགས་པ་མ་གཏོགས་དུས་ཚོད་གང་ལོ། དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་ཏུ་གནས་པའི་རྒྱུན་དང་། དེ་དང་ཆབས་ཅིག་ཏུ་དེ་ཡི་གར་སོགས་ད་སྤུས་ཀ། སེམས་གནས་པའི་སྤུས་ཀ་ཡར་འགྲོ་ཡ་དང་རྒྱུན་རིང་དུ་འགྲོ་ཡ། དེ་འདྲའི་ལ་ཡ་དེ་གསུང་གི་ཡོད་རེད། ད་ལྟའི་ང་ཚོའི་གནས་སྐབས་ལ་ཡ། བྱིང་རྒོད་འཁྲུལ་རྨོངས་ཀྱི་སྐྱོན་ཁྱོན་ནས་མེད་པའི་དམིགས་པ་གང་གི་སྟེང་དུ་སེམས་རྩེ་གཅིག་ཏུ་དམིགས་པའི་དམིགས་པ་དེ་ལ་ཡར་མགོ་ལྕོག་ཁྱོན་ནས་མ་བརྗེ་བར་གནས་ཡག་གི་དུས་ཚོད་དེ་ཞེ་དྲག་ཐུང་ཐུང་ཡིན་གྱི་རེད། ད་དེ་རིང་སང་ཉིན་ཆུ་ཚོད་སྐར་ཆ་གི་ཚད་འཇལ་དགོས་རེད་བ། སྔོན་མ་བོད་ལ་ཡིན་ན་ཆུ་ཚོད་ཀྱི་བྱ་བ་དེ་ཡོངས་གྲགས་མིན་པ་ཡིན་ཙང་། སྔགས་དང་དེ་འདྲའི་གི་གྲངས་དང་དེ་འདྲའི་གི་ཐོག་ནས་ཚད་འཇལ་དགོས་རེད། མ་ཎི་ཡིག་དྲུག་ཐེངས་དྲུག་འདོན་པའི་ཡུན་ཚད་ཟེར་ཡ་རེད། ཐེངས་བདུན་འདོན་པའི་ཡུན་ཚད་ཟེར་ཡ་རེད། ཕྲེང་སྐོར་གཅིག་འདོན་པའི་ཡུན་ཚད་ཟེར་ཡ་རེད། འོ་དེ་འདྲའི་གི་ཐོག་ནས་ཡུན་ཚད་ཀྱི་དབྱེ་བ་དེ་ཕྱེ་འགྲོ་དགོས་རེད། བྱས་ཙང་དེ་བྱས་དེ་སྟོབས་དྲུག་གི་ཐོག་ནས་སྟོབས་དྲུག་ལ་བརྟེན་ནས་ཐུབ་པའི་ཚུལ་དེ་གསུངས་པ་རེད། ད་དངོས་གནས་ཉམས་སུ་ལེན་མཁན་ཅིག་ཡིན་ན། སྐབས་སོ་སོ་ལ་ཡ་སྟོབས་དྲུག་པོས་ཁྱད་དུ་འཕགས་པའི་ཉམས་སུ་ལེན་ཚུལ་གྱི་རྩལ་སྟོན་དགོས་ཡ་གི་གནས་སྟངས་ཡོད་པ་ཡིན་གྱི་རེད། སེམས་གནས་དགུ་པ། མཉམ་པར་འཇོག་པ་ཟེར་ཡ་དེ་ཡོང་དུས་སྐབས་ལ་ཡ། འབད་རྩོལ་མེད་པ། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་སེམས་དེ། ཉིན་གྱི་བཞི་ཆ་གཅིག་ཉིན་གྱི་བཞི་ཆ་གཅིག་ཟེར་དུས་ད་རེས་སང་ཉིན། ཉིན་ལ་ཡ་ཆུ་ཚོད་12་ཡོད་པའི་དབང་དུ་བཏང་པ་ཡིན་ན། ཆུ་ཚོད་4། ཆུ་ཚོད་4། སྐྱོན་གྱིས་མ་གོས་པར་གནས་ཐུབ་པ་བྱུང་བ་ཡིན་ན། ད་སེམས་གནས་དགུ་པ་ཐོབ་པ་ཡིན་ཟེར། སེམས་གནས་དགུ་པ་ནས་ཨ་ནི་སེམས་གནས་ཀྱི་ཆ་ནས་ཡར་སྤར་ཡ་ཡོད་མ་རེད། བྱས་ཙང་སེམས་གནས་དགུ་པ་དེ་ཆུ་ཚོད་4འི་ཡུན་ཚད་རབ་ཅིག་ཆ་བཞག་པ་ཡིན་ན། སེམས་གནས་དང་པོ་དེ་ད་སྐར་མ་1་སྐར་མ་2། ཨང་དེ་འདྲས་ཅིག་ནས་མར་འགོ་ཚུགས་ཡ་རེད་ཅིག་རེད། དེ་ནས་ག་ལེ་ག་ལེ་དེ་རིང་རུ་ཕྱིན་ནས། གཉེན་པོ་མངོན་པར་འདུ་བྱེད་པ་དང་གཉེན་པོ་མངོན་པར་འདུ་མི་བྱེད་པ་ཟེར་ཡ་གི་ཉེས་པ་དང་གཉེན་པོ་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ལས་དང་པོ་བ་ལ་ཡ་བྱིང་རྒོད་ཀྱི་སྐྱོན་ཡོང་བ་དེ་ཤེས་ཁག་པོ་ཡོད་རེད། ལམ་སང་ལམ་སང་ངོས་ཟིན་གྱི་མ་རེད། དགའ་རབ་ཅིག་གི་རྗེས་ལ་ཡ་ནི་གཞི་ནས་ངོས་ཟིན། དེ་དུས་ངོས་ཟིན་དུས་དགའ་རབ་དགའ་རབ་ཕྱི་དྲགས་པའི་བཟོ་འདྲ་ཅིག་ཡོད་རེད། འོ་དེ་འདྲས་ཀྱི་སྐྱོན་མི་ཡོང་ཡ་གི་དོན་དག་ལ་ཡ། བྱིང་རྒོད་བྱུང་བའི་སྐབས་ལ་ངེས་པར་དུ་གཉེན་པོ་མངོན་པར་འདུ་བྱེད་དགོས་ཡ་དང་། བྱིང་རྒོད་མེད་པའི་སྐབས་ལ་གཉེན་པོ་འདུ་བྱེད་པ་ཡིན་ན། གཉེན་པོ་འདུ་བྱེད་པའི་འདུ་བྱེད་ཁོ་རང་གི་སེམས་ཀྱི་གནས་ཆ་ལ་གནོད་ཡ་དང་། འཛིན་སྟངས་ཀྱི་ངར་ཆ་ལ་གནོད་ཡ་གི་ ཉེན་ཁ་ཡོད་རེད། དེ་ཡིན་ཙང་གཉིས་པོ་འདུ་མི་བྱེད་པ་སྐྱོན་ལ་བཞག་དགོས་དང་གཉིས་པོ་འདུ་བྱེད་པ་སྐྱོན་ལ། གཉིས་པོ་འདུ་མི་བྱེད་པ་སྐྱོན་ལ་བཞག་དགོས་དེ་གོང་དུ་ཞུས་པ་ནང་བཞིན་རེད། གཉིས་པོ་འདུ་མ་བྱས་པ་ཡིན་ན། བྱིང་རྒོད་ལ་རྒྱུན་རིང་པོ་འབྱམས་པ་ཡིན་ན། རྗེས་མ་དེ་ལྡོག་དཀའ་པོ་ཞེ་དྲག་ཡོད་རེད། ཁོ་རང་ཁོ་རང་ལས་གོམས་འགྲོ་ཡ་ཡོད་རེད་བ། བྱིང་བ་ཕྲ་མོ་དང་། རྒོད་པ་རགས་པ། དེ་འདྲའི་རྗེས་ལ་གོམས་སོང་པ་ཡིན་ན། ཨ་ནི་དེ་ནས་ཚུར་ལྡོག་ནས་ཡང་བསྐྱར་མཚན་ལྡན་གྱི་དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་བཞག་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་དམིགས་པ་ལ་བཞག་པ་དང་ལམ་སང་གོམས་བསྡད་པའི་བྱིང་བ་ཕྲ་མོ་དེ་ནང་ལ་ཐིམ་སོང་པ་ཡིན་ན། ཨ་ནི་བྱིང་བ་ཕྲ་མོ་ཐུར་ཐུར་ཐུར་ཕྱིན་ནས་ཡོང་མཚམས་ཅིག་ལ་ཡ་དབང་པོ་སྟོད་དུ་འགྲོ་ཡ་དང་དྲན་ཤེས་ཉམས་འགྲོ་ཡ་ལ་དེ་འདྲའི་བར་དུ་འགྲོ་མཁན་དེ་འདྲའི་ཡོང་གི་རེད། རྒོད་པ་རགས་པ་ལ་བྱས་པ་ཡིན་ན་འཁྲུལ་སྣང་དེ་འདྲའི་ཡོང་གི་རེད། ད་མགྱོགས་པ་ཟེར་ཡག་གི་སེམས་གནས་དང་པོ་དེ། སྟོབས་དྲུག་གི་ནང་ནས་ག་རེའི་སྟོབས་ཀྱིས་ཐོབ་པ་རེད་ཟེར་ན། ཐོས་པའི་སྟོབས་ཀྱིས་ཐོབ་པ་རེད། ཐོས་པའི་སྟོབས་ཟེར་དུས་སྐབས་ལ། དགེ་བའི་བཤེས་གཉེན་གྱི་དྲུང་ནས་ཞི་གནས་སྒྲུབ་པའི་བྱ་བ་ཉམས་སུ་ལེན་ཚུལ། ཉན་བྱས། གདམས་ངག་ཉན་ནས་གདམས་ངག་དེ་ཐོས་པ་ལ་བརྟེན་ནས། དམིགས་རྟེན་ག་འདྲ་སེ་བཙལ་དགོས་རེད། དམིགས་པ་ག་འདྲ་སེ་བཞག་དགོས་རེད། ངར་ཆ་ག་འདྲ་སེ་སྟོན་དགོས་རེད། ག་འདྲ་སེ་གཅིག་གི་ཡུལ་གྱི་འཛིན་པ་དེ་དམ་ལྷོད་དེ་ག་འདྲ་སེ་བྱེད་དགོས་རེད། དེ་བྱས་དེ་ཚང་མ་ཐོས་པ་ལ་བརྟེན་ནས་ཤེས་པ་ཡིན་ན། ཨ་ནི་དང་པོ་སྒོམ་པ་ག་ནས་མགྱོགས་པ་ཟེར་ཡག་གི་སེམས་གནས་དེ། སྐར་ཆ་རེ་ཙམ་གཉིས་ཙམ་ར་བོ། སྐྱོན་དང་བྲལ་བ་བྱས་ནས་དམིགས་པ་ལ་འཇོག་ཐུབ་པ་དེ་ཡོང་གི་རེད། དེ་ཡིན་ཙང་ཐོས་པའི་སྟོབས་ཀྱིས་འགྲུབ་པ་ཡིན་ཟེར་ཡ་དེ་རེད། ད་དེ་ནས་རྒྱུན་དུ་འཇུག་པ་ཟེར་ཡ་དེ། ནམ་རྒྱུན་ང་ཚོ་མ་ཎི་ཕྲེང་སྐོར་རེ་ཟེར་གི་བར་དུ་ཟེར་བ། ད་མ་ཎི་ཕྲེང་སྐོར་རེ་ལ་ཡ་སྐར་ཆ་ག་ཚོད་འགྲོ་གི་ཡོད་ན། དེ་གའི་དོ་སྣང་བྱེད་ཡ་ཟེར་མ་བྱུང་། དེ་སྐར་མ་བཞི་ལྔ་ཅིག་འགྲོ་གི་ཡོད་ཀྱི་རེད་བ། རྒྱུན་དུ་འཇུག་པ་ཟེར་ཡ་དེ། ཐོས་པའི་སྟོབས་ཀྱིས་ཐོབ་ཡ་ཅིག་མ་རེད། དེ་བསམ་པའི་སྟོབས་ཀྱིས་ཐོབ་དགོས་ཡ་ཅིག་རེད། སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས་བསམ་པའི་སྟོབས་ཟེར་གཉིས་པ་དེ་རེད། ད་བསམ་པའི་སྟོབས་ཀྱིས་རྒྱུན་དུ་འཇུག་པ་དེ། མ་ཎི་ཕྲེང་སྐོར་གཅིག་ཙམ་གྱི་རིང་གི་བར་དུ་འཇུག་ཡ་དེ། དངོས་སུ་རང་སྐབས་འདིའི་བསམ་པའི་སྟོབས་ཞེས་པ་དེ་ཞི་གནས་སྒོམ་ཡ་རང་ལ་གོ་དགོས་རེད་བ། ད་ཞི་གནས་རང་ལ་ཡ་དམིགས་ཀྱིས་བཀར་ནས་དམིགས་པ་བཟུང་བའི་སྐབས་ལ། དེ་ཐོས་བསམ་གཉིས་ཀྱི་ནང་ནས་བསམ་པའི་སྟོབས་ར་བྱས་དེ་འགྲུབ་པ་བྱས། ད་དེ་ནས་གསུམ་པ་དང་བཞི་པ། བླན་ཏེ་འཇུག་པ། བླན་ཏེ་འཇུག་པ་ཟེར་དེ། ཧ་ལམ་ད་སེམས་དེ་གང་ལ་དམིགས་པའི་དམིགས་པ་དེ་ལ་ཡ་འབྱར་སོང་བ་རེད་པ། འོ་དེ་ལ་ཡ་བླན་ཏེ་འཇུག་པ་ཟེར། དེ་དྲན་པའི་སྟོབས་ཀྱིས། བྱིང་རྒོད་བྱུང་བ་ན་དྲན་པ་འདུ་བྱེད་དགོས་པ་ཡིན་ཙང་། བྱིང་རྒོད་ནམ་བྱུང་ལ་ཡ་དྲན་པའི་སྟོབས་ཀྱིས་བཀག་ནས་དེ་བྱེད་དུས་ག་ལ། དེ་ནས་གསུམ་པ་བླན་ཏེ་འཇུག་པ་དང་། བཞི་པ་ཉེ་བར་འཇུག་པ། ཉེ་བར་འཇུག་པ་ཟེར་ཡ་དེ། ཕྲན་བུའི་བླན་ཏེ་འཇུག་པ་ལས་ཀྱང་རྒྱུན་རིང་བ་གང་ཞིག་ལ། འཇུག་པའི་བྱ་བའི་སྐབས་ལ་རྩོལ་བ་ཆུང་བ་ཕྱིན་པ། དེ་འདྲའི་ཅིག་ལ་ཡ་བླན་ཏེ་འཇུག་པ་ཟེར་ལབ་དགོས་རེད། ད་དེ་ནས་དེའི་རྗེས་ལ། དུལ་བར་བྱེད་པ་དང་ཞི་བར་བྱེད་པ། དུལ་བར་བྱེད་པ་ཞེས་པ་དེ། བྱིང་བ་དང་རྨུགས་པ་ལ་སོགས་པ་ནས་མ་གོས་པར་བྱས་ནས། སེམས་མ་འཁྲུགས་པར་བྱས་ནས་དུལ་བར་བྱེད་པ། རྒོད་པ་དང་འཁྲུལ་བ་ལ་སོགས་པས་མ་འཁྲུགས་པ་དེ་ལ་ཡང་ཞི་བར་བྱེད་པ། འོ་འདུག་བྱས་ནས་དེ་འདྲ་བའི་ལྔ་པ་དང་དྲུག་པའི་སེམས་གནས་གཉིས་པོ་དེ་ཤེས་བཞིན་གྱི་སྟོབས་ཀྱིས། དྲན་པའི་རྗེས་སུ་ཤེས་བཞིན་ཡོང་གི་ཡོད་པ། ད་ཤེས་བཞིན་གྱི་སྟོབས་ཀྱིས་སེམས་གནས་དེ་གཉིས་པོ་ཐོབ་དགོས་པ་རེད། ད་དེའི་རྗེས་སུ་ད་དགའ་རབ་ ཆུ་ཚོད་1་གི་ཡུན་ཚད་ཙམ་སེམས་དམིགས་པ་ལ་གཅིག་ཏུ་གནས་ཐུབ་པ་བྱུང་བ་ཡིན་ན། ཨ་ནི་ད་དེ་ལ་བསྐྱར་དུ་བརྩོན་འགྲུས་བརྩམས་པའི་སྒོ་ནས། ད་དེ་དུས་བརྩོན་འགྲུས་རང་ཤུགས་ཀྱིས་སླེབས་ཀྱི་རེད། ཟིལ་གནོན་ལྔ་པ་དྲུག་པ་ཐོབ་སོང་ན། ཟིལ་གནོན་གྱི་ཤིན་སྦྱངས་ཀྱི་བདེ་བ་མ་ཐོབ་པ་ཡིན་ན་ཡང་། ཟིལ་གནོན་ཁོ་རང་གི་དགའ་སྟོན་རེ་བྱོས་རེ་བ་དེའི་དབང་གིས་ད་ག་དུས་ཡིན་ནའི་མཉམ་པར་བཞག་ཡ་ལ་ཡ་མོས་པ་སྟོབས་ཤུགས་མོས་པ་རང་ཤུགས་སླེབས་ཡོང་ཡ་ཆགས་ཀྱི་རེད། དེ་ཡིན་ཙང་རྣམ་པར་ཞི་བར་བྱེད་པ་དང་། རྩེ་གཅིག་ཏུ་བྱེད་པ་གཉིས་པོ་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས། ད་ཟིལ་གནོན་བརྒྱད་པ་ཐོབ་ཚར་བའི་རྗེས་ལ་དམིགས་བསལ་བརྩོན་འགྲུས་རྩོམ་དགོས་པའི་བྱ་བ་མེད་པ་ཡིན་ན་ཡང་། ད་ཟིལ་གནོན་དགུ་པ་དེ། ཟིལ་གནོན་བརྒྱད་པའི་རྗེས་ལ་ཟིལ་གནོན་དགུ་པ་དེ་ག་རེ་སྟོབས་ཀྱིས་ཐོབ་ཀྱི་རེད་ཟེར་ན། ཡོངས་སུ་འདྲིས་པའི་སྟོབས་ཀྱིས། འོ་དེ་འདྲ་རེད་ཅེས། འགྲོ་དགོས་པ་རེད། ཡོངས་སུ་འདྲིས་པའི་སྟོབས་ཀྱིས་ཐོབ་པ་བྱས། ད་དེ་ཚོའི་ནང་ལ་ཡིད་བྱེད་བཞིའི་དབྱེ་བ་ཕྱེ་བའི་སྐབས་ལ་ཡ། ཟིལ་གནོན་དང་པོ་དང་གཉིས་པ། མགྱོགས་པ་དང་རྒྱུན་དུ་འཇུག་པ་ཟེར་དེའི་སྐབས་ལ་ཡ། ཡིད་བྱེད་བཞི་ནང་ལ་འབྲིང་དུ་འཇུག་པ་ཟེར་ཡ་དེ་རེད། ད་ད་ལྟ་མགྱོགས་པ་དང་འཇུག་པ་གཉིས་པོ་དེ་ལས་ཚིག་འདྲ་པོ་འདྲ་པོ་ཡིན་ཙང་། ཟིལ་གནོན་བྱེད་པའི་སྐབས་ལ་འོ་འཇག་ན་འཇོག་ག་འཇོག་བཞག་པའི་སྐད་ཆ་དེ་རེད། ཡིད་བྱེད་ཟེར་དུས་སྐབས་ལ་འོ་འཇག་ཞིག་འཇུག་ག་འཇུག་ཞུགས་པའི་སྐད་ཆ། དབུ་མ་ལ་འཇུག་པ་ཞེས་པའི་འཇུག་དེ་རེད། ད་དེ་འདྲ་བའི་ཟིལ་གནོན་དགུ་པོ་དེ་ཡིད་བྱེད་བཞི་ཡི་རྣམ་གཞག་ལ་ཕྱེ་བ་ཡིན་ན། ཟིལ་གནོན་དང་པོ་མགྱོགས་པ་དང་ཟིལ་གནོན་གཉིས་པ་རྒྱུན་དུ་འཇུག་པ་གཉིས་པོ་དེ་འབྲིང་དུ་འཇུག་པ། དེ་ལ་ཡང་དྲན་པ་དང་ཤེས་བཞིན་གྱི་བློ་ཞེ་པོ་ཅིག་སྒྲིམ་དགོས་ཡོད་ཙང་། སྐབས་དེའི་ཡིད་ལ་བྱེད་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ན། སྒྲིམ་དགོས་ཡ་བྱ་དགོས་པ་རེད། དྲན་ཤེས་བཞིན་གྱི་སོ་དེ་ཞེ་པོ་ཅིག་དམ་པོ་ཡོད་དགོས་ཡ་ཅིག། དེ་ཡིད་བྱེད་དེའི་སྐབས་ལ། ཟིལ་གནོན་དེའི་སྐབས་ལ་ཡང་ཡིད་བྱེད་ཀྱི་འཇུག་པ་དེ་ཧ་ཅང་སྒྲིམ་དགོས་བྱ་དགོས་རེད། ད་གསུམ་པ་རླན་ཏེ་འཇུག་པ་དང་། བཞི་པ་ཉེ་བར་འཇུག་པ། ལྔ་པ་དུལ་བར་བྱེད་པ། དྲུག་པ་ཞི་བར་བྱེད་པ། བདུན་པ་རྣམ་པར་ཞི་བར་བྱེད་པ། དེ་རྗེས་ལ་ཡང་། ཟིལ་གནོན་གྱི་རྗེས་ལ་ཡིད་བྱེད་ཀྱི་ཡིད་བྱེད་བཞིའི་འཇུག་སྟངས་ཀྱི་དབང་དུ་བྱས་པ་ཡིན་ན་ཆད་ཅིང་འཇུག་པ་ཟེར་དེ་རེད། ཆད་ཅིང་འཇུག་པ་ཟེར་སྐབས་ལ་དེ་ཙམ་ཅིག་གི་སྒྲིམ་ཡང་མ་དགོས་པ་བྱས། མ་བསྒྲིམས་པ་ཡང་མ་ཡིན་པ་བྱས། ཡིན་ན་ཡང་ཟིལ་གནོན་ལ་འཇུག་པའི་རིམ་པ་དེ་བར་མཚམས་བཞག་གི་བཞག་གི་བྱས་ནས་སྤྱི་ལ་ཡ་གནོད་པ་ཡོང་གི་ཡོང་གི་བྱས་ནས་བར་ཆད་ཡོང་གི་ཡོང་གི་བྱས་ནས་འཇུག་པ་ཡིན་ཙང་། དེ་ལ་ཡ་དེ་ནས་ཆད་དེ་འཇུག་ཆད་ཅིང་འཇུག་པ་ཟེར། ཟིལ་གནོན་བརྒྱད་པ་ལ་མ་སླེབས་བར་དུ་ཡིད་བྱེད་གསུམ་པའི་སྐབས་ལ་ཡང་སྤྱིར་བཏང་ཡིད་བྱེད་དང་པོ་གཉིས་པ་གི་སྐབས་སུ་བློ་སྒྲིམ་དགོས་པ་ནང་བཞིན་སྒྲིམ་དགོས་ཡ་མེད་པ་ཡིན་ན་ཡང་། ཡུལ་ལ་རྩེ་གཅིག་འཇུག་པ་གང་ཞིག་ལ་དེའི་བར་ལ་ཡང་ཕྲན་བུ་ཕྲན་བུ་ཆད་ནས་འགྲོ་ཡ་ཅིག། ད་ཡིད་བྱེད་བརྒྱད་པའི་སྐབས་སུ་རྩོལ་བ་དང་བཅས་ཏེ་ཆད་པ་མེད་པར་འཇུག་པ། ཡིད་བྱེད་བརྒྱད་པའི་སྐབས་སུ་ད་དམིགས་པ་དམིགས་རྟེན་ལ་འཇུག་པའི་ཚུལ་དེ་རྩོལ་བ་ཡོད་རེད། དཀའ་ལས་རྒྱག་དགོས་རེད། བརྩོན་འགྲུས་བྱེད་དགོས་རེད། འབད་པ་བྱེད་དགོས་རེད། ཡིན་ན་ཡང་ཆད་པ་མེད་པར། ད་ཡིད་བྱེད་བརྒྱད་པའི་སྐབས་ནས་ཧ་ལམ་ཆུ་ཚོད་4འི་དུས་ཡུན་གྱི་བར་དུ་རྒྱུན་མ་ཆད་པ་བྱས་ནས་ཡུལ་ལ་རྩེ་གཅིག་ཏུ་གནས་པ་དེ་བྱེད་ཐུབ་དགོས་པ་རེད། ཡིན་ན་ཡང་ རྩོལ་བ་མེད་པར་མ་འགྲིམ་པ་མཐའ་གཅིག་ཏུ་མ་འགྲིམ་པ་བྱས་ནས་འཇུག་མི་ནུས་མི་རེད། ད་ཡིད་བྱེད་དགུ་པ་དེ་ད་ཞི་གནས་ཐོབ་ཡ་ལ་ཞི་གནས་མངོན་སུམ་ཞི་གནས་མཚན་ཉིད་པ་ཐོབ་ཡ་ལ་ཡ་ཐག་ཉེ་པོ་ཆགས་པ་ཡིན་ཙང་ཡིད་བྱེད་དགུ་པ་དེ། ག་རེ་ཟེར་སེམས་གནས་དགུ་པ་དེ་རྩོལ་མེད་ལྷུན་གྲུབ་ཏུ་འཇུག་པ་ཟེར་གྱི་ད་ཡིད་ལ་བྱེད་པ་བཞི་པ་དེ་རེད། ཡིད་བྱེད་དགུ་པ་སྐབས་སུ་སླེབས་དུས་སྐབས་ལ་རྩོལ་བ་ཡང་ཡོད་མ་རེད། ཆད་པ་ཡང་ཡོད་མ་རེད། རྩོལ་བ་མེད་ཅིང་ཆད་པ་མེད་པ་ད་ཆུ་ཚོད་4འི་དུས་ཡུན་བར་དུ་གནས་ཐུབ་པ་བྱུང་ཡིན་ན་དེ་ཡིས་ག་རེ་ཟེར་ད་གནས་ཐུབ་པ་བྱ། ད་དེ་ལ་བརྟེན་ནས་སེམས་གནས་དགུ་པ་ཐོབ་པའི་རྗེས་ལ་ཡང་དངོས་སུ་ཞི་གནས་ཐོབ་པའི་རིམ་པ་དེ་ག་འདྲ་རེད་ཟེར་ན། སེམས་ཤིན་སྦྱངས་དེ་སྔོན་ལ་ཐོབ་ཀྱི་རེད། སེམས་ཤིན་སྦྱངས་དེ་སྔོན་ལ་ཐོབ། དེའི་རྗེས་ལ་ལུས་ཤིན་སྦྱངས་ཐོབ་ཀྱི་རེད། ཡིན་ནའང་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་ལུས་ཤིན་སྦྱངས་ཀྱི་བདེ་བ་སྔོན་ལ་ཐོབ་ནས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་རྗེས་ལ་ཐོབ་པ་རེད། ད་ལུས་ཤིན་སྦྱངས་ཀྱི་བདེ་བ་དང་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར། ད་ལུས་ཤིན་སྦྱངས་ཟེར་ཡ་དེ་ག་རེ་རེད་ཟེར་ན། ཐོག་མ་སེམས་ཤིན་སྦྱངས་ཐོབ་ཡག་གི་མཚམས་ཟེར་བ་རེད་པས། ད་སེམས་ཤིན་སྦྱངས་ཐོབ་ཡག་གི་རྟགས་རབ་དེ་ག་རེ་ཡོད་རེད་ཟེར་ན། སེམས་དེ་དམིགས་པ་ག་འདྲ་ཅིག་ལ་བཞག་པ་ཡིན་ན་ཡང་། རྩོལ་བ་མེད་པར་རྩེ་གཅིག་ཏུ་གནས་ནུས་པ། དེ་ལ་རྩེ་གཅིག་ཏུ་གནས་མི་ནུས་པ་དེ་གང་གི་དབང་གིས་བྱེད་ཀྱི་ཡོད་རེད་ཟེར་ན། ལུས་ཀྱི་གནས་ངན་ལེན། ལུས་ཀྱི་ག་རེ་ཟེར། དགོངས་དག་སེམས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་ཟེར་ཡ་དེ། ད་ལྟ་ང་རང་ཚོའི་སེམས་དེ་ཡ་མཚན་པོ་ཅིག་གོམས་བསྡད་ཡོད་རེད་པ། སྐྱེ་བ་ཐོག་མ་མེད་པ་ནས་སེམས་གཡེང་བ་དང་ལེ་ལོའི་དབང་གིས་གོམས་བསྡད་པ་ཡིན་ཙང་། དམིགས་པ་གཅིག་ལ་རྩེ་གཅིག་ཏུ་རྣམ་རྟོག་གཞན་གྱིས་བར་མ་ཆོད་པར་བསྡད་མི་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན། སེམས་ཀྱི་གནས་ངན་ལེན་གྱི་དབང་གིས་བྱས་པ་རེད། སེམས་ཀྱི་གནས་ངན་ལེན་ཟེར་ཡ་ད་གཞུང་གི་ཚིག་གི་ནང་གནས་ངན་ལེན་ཟེར་ཡ་དེ་དོན་དག་རེད་པ། དེ་སྐྱག་ལང་ཤོར་ར། གནས་ངན་ལེན་ཞེས་པ་སྐྱག་ལང་ཤོར་རའང་གཤིས་ཀ་ངན་པ། འོ་འདི་འདྲ་ཅིག་ལ་གནས་ངན་ལེན་ཟེར། སེམས་ཀྱི་གནས་ངན་ལེན་གྱི་དབང་གིས་ད་ལྟའི་ང་ཚོའི་གནས་སྐབས་ལ་ཡ་དམིགས་པ་གཅིག་གི་སྟེང་དུ་བྱིང་རྒོད་འཁྲུལ་རྨོངས་ལ་སོགས་པའི་སྐྱོན་གང་ཡང་མེད་པར་རྣམ་རྟོག་གཞན་གྱིས་བར་མ་ཆོད་པར་དམིགས་པ་གཅིག་གི་སྟེང་དུ་སྐར་ཆ་གཅིག་ཡང་བསྡད་ཀྱི་ཡོད་མ་རེད། དེ་མི་བསྡད་ཡག་གི་སེམས་ཀྱི་གནས་ངན་ལེན་དེ་ཞི་གནས་བསྒོམས་པའི་རྩོལ་བ་ལ་བརྟེན་ནས་སེམས་གནས་དགུ་པ་ཐོབ་པའི་སྐབས་ལ་བཏགས་པ་རེད། སེམས་གནས་དགུ་པ་ཐོབ་ནས་སེམས་གནས་དགུ་པ་ལ་ཡང་ནས་ཡང་དུ་སྦྱངས་པ་བྱས་པའི་སྔོན་ད་སེམས་ཀྱི་གནས་ངན་ལེན་དེ་དག་འགྲོ་བ་རེད། ད་སེམས་ཀྱི་གནས་ངན་ལེན་དེ་དག་འགྲོ་དུས་སྐབས་ལ་ཡ་ད་སེམས་དེ་དམིགས་པ་ག་འདྲ་ཞིག་ལ་བཞག་པ་ཡིན་ནའི། ག་པར་ཁྲིད་པ་ཡིན་ནའི་ག་པར་བཞག་པ་ཡིན་ནའི། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག། ད་དཔེར་ན། བསྐྱེད་རིམ་སྒོམ་མཁན་རབ་བྱིན་པ་ཡིན་ན། བསྐྱེད་རིམ་སྒོམ་དུས་སྐབས་ལ། རྡོ་རྗེ་ར་བ། མེ་ཡི་ར་བ། དུར་ཁྲོད་ཀྱི་ར་བ། དེའི་ནང་ལ་གཞལ་ཡས་ཁང་། གཞལ་ཡས་ཁང་གི་ད་ཅིག་བཀོད་པ་ལ་སོགས་པ་ཞེ་པོ་རྒྱ་ཆེན་པོ། དེའི་ནང་ལ་ལྷ། གདན་སོ་སོའི་སྟེང་ལ་ཡ། གསང་བ་འདུས་པ་ཡིན་ན་ལྷ་32། འཇིགས་བྱེད་ཡིན་ན་ལྷ་13། ཚུ་གང་ག་ཞེ་པོ་ཅིག་ད་གསལ་བཏབ་ཡོད་རེད་པ། ད་གསལ་བཏབ་པ་དེ་ང་ཚོ་བསྐྱེད་རིམ་སྒོམ་པའི་སྐབས་ལ་ཡ། དངོས་གནས་བྱས་པ་ཡིན་ན། རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ། ཡོངས་སུ་རྫོགས་པ་དེ་ཡི་སྒྲ་གཅིག་གི་གཟུགས་བརྙན་དེ། ཞིབ་ཅིང་ཚགས་པ་ཁྲ་ལམ་མེ། སྤྱན་དཀར་ནག་གི་དབྱེ་བ་ཕྱེད་པ་གང་ག་ཁྲ་ལམ་མེ་ཤར་དགོས་པ་རེད་པ། དེ་ང་ཚོ་ལ་ཤར་ཐུབ་ཀྱི་མི་འདུག་པ། ཅིག་ཡོད་ཡོད་ཡོད་བསམ་བཏང་ནས་བཞག་བཞག་ནས་མ་གཏོགས། གཞལ་ཡས་ཁང་རབ་ཅིག་བསྒོམས་པ་ཡིན་ནའི། ཤར་སྒོ་གི་གསལ་སྣང་གསལ་པོ་ཡོང་བའི་སྐབས་ལ་ཡ། ནུབ་སྒོ་གི་གསལ་སྣང་བརླག་འགྲོ་ཡ་རེད་པ་ད། གོ་ལ་མི་རིགས་ཀྱི་གསལ་སྣང་ཡག་པོ་ཡོང་བའི་སྐབས་ལ་ཡ། ས་གཞི་གི་ས་ནང་ལ་འགྲོ་རེད་པ། དེ་ཡོང་ཡ་དེ་སེམས་ཀྱི་གནས་ངན་ལེན་མ་དག་པའི་དབང་གིས་རེད། སེམས་ལ་ནུས་པ་མེད་པ་མ་རེད། ང་ཚོ་སེམས་ལ་ཡ་གཟུགས་བརྙན་ཐམས་ཅད་ཁྲ་ལམ་མེ་བྱས་ནས་ཞིབ་ཚགས་པོ་བྱས་ནས་དུས་གཅིག་ཏུ་ཡོང་ཡག་གི་ནུས་པ་དེ་ཡོད་རེད། དེ་འདྲ་བའི་ནུས་པ་དེ་སེམས་ཀྱི་གནས་ངན་ལེན་ལ་བརྟེན་ནས་འགག་བསྡད་པ་རེད། དེ་འདྲ་བའི་སེམས་ཀྱི་གནས་ངན་ལེན་དེ་རྫོགས་འགྲོ་དུས་སྐབས་ལ། སེམས་གནས་དགུ་པ་ཐོབ་མཁན་གྱི་གང་ཟག་ཅིག་གིས་བསྐྱེད་རིམ་རབ་ཅིག་བསྒོམས་པ་ཡིན་ན། དུར་ཁྲོད་ར་བ་རྡོ་རྗེ་ལ་མིར་བཅས་པ་ནས་ཡར་ཐུག་ནས་དཀྱིལ་འཁོར་གྱི་གཙོ་བོའི་བར་གྱི་དཀྱིལ་འཁོར་གྱི་གཙོ་བོའི་ཞལ་དང་ཕྱག་དང་ཕྱག་མཚན་དང་། དེ་ནས་གཅིག་གི་སྐུ་ཡི་རྣམ་འགྱུར་དང་གསུང་གི་གདངས་སོགས་ཆ་ཚང་ཁྲ་ལམ་མེ་དུས་གཅིག་ཏུ་བྱེད་བཅུག་པ་རེད། དེ་ལ་ཡང་ལུས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་དག་པའི་རྟགས་རེད། ད་ད་ག་ནང་བཞིན་ང་རང་ཚོའི་ལུས་དེ་ལ་ཡང་ཉིན་མཚན་མེད་པར་བྱ་བ་ག་འདྲ་ཞིག་ལ་བསྐུལ་གྱི་ཡིན་ནའི། ཆུ་ཚོད་24་གཉིད་ཁུག་ནས་བསྡད་ནའང་བསྡད་ཐུབ་ཡ། ཆུ་ཚོད་24་གཉིད་མ་ཁུག་པ་བཞིན་ཕྱག་འཚལ་ནས་བསྡད་པ་ཡིན་ནའི་གཟུགས་པོ་ལ་ཐང་ཆད་ཡ་མེད་པ། དེ་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ན། ལུས་ཀྱི་གནས་ངན་ལེན་དེ་དག་པ་ལ་བརྟེན་ནས་ཡོང་གི་ཡོད་རེད། ལུས་ཀྱི་གནས་ངན་ལེན་དག་དུས་སྐབས་ལ་ལུས་ཀྱི་ནང་ལ་རྩ་ཡི་གནས་སྟངས་དང་རླུང་གི་གནས་སྟངས་ལ་འགྱུར་བ་འགྲོ་གི་ཡོད་རེད། གནས་ངན་ལེན་དང་འབྲེལ་བའི་རླུང་དེ་བྱས་ཏེ་དག་འགྲོ་བ་རེད། གནས་ངན་ལེན་དང་འབྲེལ་བའི་རྩ་དེ་བྱས་ཏེ་སངས་འགྲོ་བ་རེད། དེ་ཡིན་ཙང་ལུས་ལ་ཡང་ངལ་བ་མེད་པ་དེ་སེམས་གནས་དགུ་པའི་རྗེས་ལ་ཡང་ནས་ཡང་དུ་གོམས་པར་བྱས་པར་བརྟེན་ནས་ལུས་ཀྱི་གནས་ངན་ལེན་དག་སོང་ན་དེ་བྱས་ཏེ་ཡོང་རྒྱུ་ཡོད་རེད། ད་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་དག་པ་ལ་བརྟེན་ནས། སེམས་དམིགས་པ་ག་འདྲ་ཅིག་ལ་གཏད་པ་ཡིན་ན་ཡང་། ཆ་ཚང་བ་གསལ་ཐུབ་ཡག་གི་ནུས་པ་དེ་སླེབས་ཡོང་རེད། དེ་དང་ཆབས་ཅིག་ཏུ་ལུས་བྱ་བ་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་ཡག་གི་ནུས་པ་དེ་སླེབས་ཡོང་རེད། ད་དེ་ལ་བརྟེན་ནས་ལུས་ཀྱི་གནས་ངན་ལེན་དག་པའི་རླུང་གི་འགྱུ་བ། རྩ་རླུང་གི་འགྱུར་བ་ལ་བརྟེན་ནས་ལུས་ལ་བརྗོད་དུ་མེད་པའི་བདེ་ཉམས་ཅིག་ཡང་མོ་དང་བདེ་པོ་ཞེ་པོ་ཅིག་ཐོག་མར་ཚོར་བ་ཡོང་ཡ་དེ་མགོ་ནས་མར་བྱས་ནས་མགོ་སྐྲ་བཞར་མ་ཐག་ཏུ་ཨ་ནི་ལག་པ་སྲབ་པོའི་འདུག་བྱས་པ་ཡིན་ན་རེག་པ་འཇམ་པོ་རེ་ཅིག་དང་ཚོར་བ་བདེ་བ་རེ་ཅིག་ཡོད་རེད་པ། འོ་དེ་འདྲའི་གི་བཟོ་འདྲ་ཅིག་གིས་དེ་བྱས་ནས་ལུས་ཀྱི་ཁམས་ཡོངས་སུ་རྫོགས་པ་ལ་ཡ་ལུས་ཀྱི་གནས་ཡོངས་སུ་རྫོགས་པ། རྒྱུད་ཀྱིས་བསྡུས་པའི་ལུས་ཀྱི་གནས་ཆ་ཤས་ཡོངས་སུ་རྫོགས་པ་ལ་ཡང་བདེ་བའི་ཉམས་དང་སྟབས་བདེ་པོ་ཅིག་དང་། ཡང་མོ། ཟུག་ལ་སོགས་པ་གང་ཡང་མེད་པ། འགུལ་སྐྱོད་ག་འདྲ་བཏང་ནས་བཏང་བདེ་པོ་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་དེ་ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་དེ་རེད། ད་ལུས་ཤིན་སྦྱངས་ཀྱི་བདེ་བ་དེ་མཐོ་ཚད་བར་ཕྱིན་ནས་ནི་ཕྲན་བུ་མར་ཉམས་ཡོད་ག་ལ་ཡ། སེམས་ཤིན་སྦྱངས་ཀྱི་བདེ་བ་དེ་གཉིས་པ་དེ་རེད། སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་དེ། སེམས་ལ་ཡང་ཚོར་བ་བདེ་བའི་རང་བཞིན་གྱི་ཚོར་སྣང་ཅིག་སྐྱེས། དེའི་དབང་གིས་ད་སེམས་དམིགས་པ་ག་འདྲ་ཅིག་ལ་འཇུག་པ་ཡིན་ནའི་འཇུག་ནུས་ཡག་གི་ད་ནུས་པ་ཅིག་སླེབས་པ་དེ་སེམས་རང་ངོས་ངོ་འཕྲོད་པ་ཅིག་ཡོད་རེད། ད་དེ་འདྲ་བའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཉི་མ་ཁ་ཤས་ཀྱི་རྗེས་ལ། ད་དང་པོ་ཐོབ་པ་དེ་ག་ལ་ཁོ་གསལ་པོ་ཞེ་པོ་ཅིག་བྱས། དེའི་དབང་གིས་སྒྲུབ་པ་པོའི་གང་ཟག་དེ་ལ་ལུས་ཀྱི་ཚོར་བ་བདེ་བ་དང་སེམས་ཀྱི་ཚོར་བ་བདེ་བ་གཉིས་ཆ་ལ་ཤུགས་ཆེན་པོ་ཚོར་ཡ་ཅིག་ཡོད་རེད། ད་དེ་མར་ལྷིང་འཇགས་ནས་སྤྱིར་བཏང་འདྲ་བོ་ཆགས་སོང་ན། རྒྱུན་ལྡན་གྱི་བཟོ་འདྲ་ཆགས་སོང་ན། ཨ་ནི་ཞི་གནས་མཚན་ཉིད་པ་ཐོབ་པ་རེད། དེ་འདྲ་བའི་སེམས་དེ་ལ་ཡ་བསམ་གཏན་དང་པོའི་ཉེར་བསྡོགས་ཟེར་ལབ་ཀྱི་རེད། ད་དེ་འདོད་པའི་ས་ལ་བསྡད་ཡོད་མ་རེད། བསམ་གཏན་བཞི་ཡོད་པའི་བསམ་གཏན་དང་པོའི་དངོས་གཞི་དང་སྔོན་འགྲོ་ཉེར་བསྡོགས་གཉིས་ཡོད་པའི་ནང་ནས་བསམ་གཏན་དང་པོའི་ཉེར་བསྡོགས། ད་དེ་འདྲ་བའི་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་བསམ་གཏན་གྱི་སེམས་དེ་མཐོང་ལམ། སྒོམ་ལམ། སྦྱོར་ལམ། ག་རེ་གི་སེམས་རྟེན་བྱས་པ་ཡིན་ནའི་བྱེད་ནུས་པ་ཅིག་རེད། མངོན་ཤེས་ལྔ་དང་། སྤྱན་ལྔ་དང་མངོན་ཤེས་ལྔ་ལ་སོགས་པ་ག་རེ་སྒྲུབ་ཀྱི་ཡིན་ནའི་བྱེད་དེ་སེམས་རྟེན་བྱེད་ཀྱི་རེད། རྫུ་འཕྲུལ་དང་དེ་བཅས་དོན་དག་ལ་ཡང་དེའི་སེམས་རྟེན་བྱེད་ཀྱི་རེད། དེ་ཡིན་ཙང་ འཇིག་རྟེན་ལས་འདས་པའི་ལམ་ག་འདྲས་ཅིག་ཡིན་ན་ཡང་། ད་འཇིག་རྟེན་པའི་ལམ་ལ་ཡང་སུན་འབྱིན་བྱེད་ཀྱི་རེད་དེ། འཇིག་རྟེན་འདས་ལམ་ལ་སུན་འབྱིན་ང་ཚོ་དགོས་པ་ཡོད་མ་རེད་པ། ང་ཚོ་བསམ་གཏན་བཞི་པ་ལྔ་པ་གཟུགས་མེད་ལྷ་ལ་ཡང་སྐྱེ་བ་ལེན་ཡ་དེ་ན་འབད་རྩོལ་གལ་ཆེ་གི་ཡོད་མ་རེད། འཇིག་རྟེན་ལས་འདས་པའི་ལམ་ག་འདྲས་ཅིག་སྒོམ་གྱི་ཡིན་ན་ཡང་། སྔགས་བཏུས་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གྱི་རྣལ་འབྱོར་ག་འདྲས་བྱས་པ་ཡིན་ན། ལྷག་པར་དུ་རྫོགས་རིམ་གྱི་གནས་སྐབས་ཀྱི་རྩ་རླུང་ཐིག་ལེའི་ཉམས་ལེན་དེ་བྱས་ཏེ་ཞི་གནས་གྲུབ་པའི་གང་ཟག་ལ་ཡང་ད་དམིགས་བཀར་ནས་ལས་སླ་པོ་ཆགས་ཡ་ཅིག་ཡོད་རེད། བྱས་ཙང་ཞི་གནས་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་ན། བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ནས་ད་ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཡ་དེ་ཕལ་ཆེར་གཏན་འཁེལ་བ་རེད་ཟེར་ལབ་ནས་འགྲིག་ཡག་གི་བཟོ་འདྲ་ཅིག་ཡོད་རེད། འོ་དེ་འདྲ་བའི་ལས་སུ་རུང་བའི་སེམས་དེ་ཉེར་བསྡོགས་མི་ལྕོགས་མེད་ཟེར་ཁོ། མིང་ལ་ཡང་མི་ལྕོགས་མེད་ཟེར་ལབ་དགོས་ག་རེ་རེད་ཟེར་ན། དེ་གིས་སུན་འབྱིན་བྱེད་མི་ཐུབ་པའི་འཇིག་རྟེན་ལས་འདས་པའི་ལམ་གང་ཡང་མེད་པ་ཡིན་ཙང་ཁོས་མ་ལྕོགས་པ་ཅི་ཡང་ཡོད་མ་རེད། གང་ག་ལྕོགས་ཀྱི་རེད་ཟེར་དེ་རེད། ཉེར་བསྡོགས་མི་ལྕོགས་མེད་ཟེར་དུས་ད་དེའི་སྐབས་ལ་ཡང་ཞི་གནས་མཚན་ཉིད་པ་ལྟ་བུ་ཞིག་ཐུག་ས་རེད། ད་དེ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བློ་སྦྱང་བའི་ཚུལ་བྱས་ནས་ད་ས་བཅད་མ་སྟོང་དུ་ཞུས་པ་ཡིན་ན། ད་ཞིབ་ཚགས་པོ་བྱས་པ་ཡིན་ན་འདི་ཁོ་ཆོས་ཐུན་གཅིག་ལ་ཞུ་ཐུབ་ཡ་གང་ཡོད་མ་རེད་དེ། ཡིན་ནའི་ཚང་མ་ལོག་གི་མིང་ཙམ་མིང་ཙམ་འགྲོ་སྟངས་རེ་བོ་མ་བྱས་ཚུལ་ཞུས་པ་ཡིན་ན་ཨང་དེ་འདྲ་ཅིག་རེད། ད་ཞི་གནས་མཚན་ཉིད་པ་ཐོབ་པའི་རྗེས་ལ་ཡང་འཇིག་རྟེན་ལས་འདས་པའི་ལམ་གཞན་པ་སྒོམ་ཡ་གི་རྒྱུ་ཆ་དེ་ཚང་བ་རེད་དེ། ང་རང་ཚོས་ལམ་རིམ་སྒོམ་ཡ་རབ་བྱིན་པ་ཡིན་ན། ཞི་གནས་གྲུབ་པ་དེ་ག་ལམ་སང་སྒྲུབ་དགོས་ཡ་གི་བྱ་བ་དེ་ལྷག་མཐོང་དེ་རེད། གང་ཡིན་ཟེར་ན། ལྷག་མཐོང་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་བསླབ་དགོས་རེད་པ། ལྷག་མཐོང་ཟེར་ཡ་དེ། ཞི་གནས་གྲུབ་པའི་རྗེས་ལ་ཡང་འབད་རྩོལ་ཆེན་པོ་བྱེད་དགོས་མ་རེད་དེ། གང་བྱར་དུ་རྩོལ་བ་བྱེད་མི་དགོས་པ་ཞི་གནས་དང་མཉམ་དུ་ལ་ཐོབ་ཡོང་ཡ་ཅིག་ཡོད་མ་རེད། དེ་ག་རེ་ཟེར་ན་ཞི་གནས་ཞེས་པ་དེ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་བྱེད་ལས་ཅན་གྱི་སེམས་ཀྱི་ཁྱད་པར་ཞིག་རེད་པ། ད་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་བཞིན་དུ། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱེད་ཡག་གི། དཔྱད་སྒོམ་བྱེད་ཡག་གི། ཞི་གནས་སྐབས་ལ་འཇོག་སྒོམ་མ་གཏོགས་དཔྱད་སྒོམ་ཡོད་མ་རེད། ད་ཞི་གནས་ལ་གནས་བཞིན་དུ་དཔྱད་སྒོམ་བྱས་ནས། ཤིང་རྟ་རྣམ་བདུན་གྱི་རིགས་པ་དང་། མུ་བཞི་དཀྱིལ་འཁོར་གྱི་རིགས་པ་ལ་སོགས་པ་དེ་འདྲས་ཀྱི་རིགས་པའི་གནས་ལ་ཡང་དཔྱད་སྒོམ་བྱས་ནས། དཔྱད་སྒོམ་གྱི་གྲུབ་འབྲས་དངོས་པོའི་གནས་ལུགས་གཏན་ལ་ཕབ་པའི་རིམ་པ་ཅིག་གི་ཡོང་ཡག་གི་ཆེད་དུ། ད་དེ་ཡིས་ཞི་གནས་ཐོབ་པ་དང་དུས་མཉམ་དུ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་བཞིན་དུ་དཔྱད་པ་བྱེད་ཡག་གི་ནུས་པ་དེ་སྒྲུབ་དགོས་རེད། བྱས་ཙང་ད་ཞི་གནས་ཀྱིས་མ་མཐོང་བ་དེ་ལས་ལྷག་པ་ཅིག་མཐོང་ཡག་གི་ཆེད་དུ། ལྷག་མཐོང་ཞེས་པ་དེ། ཞི་གནས་སྐབས་སུ་མ་མཐོང་བའི། ཞི་གནས་སྐབས་སུ་དམིགས་པ་ཙམ་གྱིས་མ་མཐོང་དགོས་མ་རེད་པ། དེའི་སྐབས་སུ་མ་མཐོང་བའི་ཆོས་ཁྱད་པར་དུ་ཆེ་ག་རེ་རེད་ཟེར་ན། མཐའ་ཡས་པའི་དཔྱད་སྒོམ་བྱས་དེ་རེད། མཐའ་ཡས་པའི་དཔྱད་སྒོམ་བྱས་པ་ལ་བརྟེན་ནས་དངོས་པོའི་གནས་ལུགས། དངོས་པོ་དེ་ཁོ་ན་ཉིད་ལ་སོགས་པ་དཔྱད་དེ་མཐོང་ཡོང་བ་དེ་ལ་ལྷག་མཐོང་ཟེར་གྱི་རེད། ད་ཞི་གནས་ཀྱི་རྗེས་སུ་ལྷག་མཐོང་སྒྲུབ་པ་ལ་ཡང་རྒྱུན་རིང་པོ་བརྒལ་དགོས་ཡ་ཡོད་མ་རེད། རྩོལ་བ་ཆེན་པོས་བརྒལ་བྱེད་དགོས་མ་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་ཡ་ལ་ཡང་ཞི་གནས་མ་ཐོབ་གོང་ནས་སྟོང་ཉིད་ཀྱི་གོ་བ་ཡོད་པ་ཞིག་དང་སྟོང་ཉིད་དོན་སྤྱི་ཅིག་རྟོགས་པ་ཅིག་ཡིན་ན་ད་སྟབས་བདེ་པོ་རེད། དེ་མིན་པ་ཡིན་ན་གཞི་ནས་སྟོང་ཉིད་ལ་དམིགས་པའི་དཔྱད་སྒོམ་བྱས་ནས་སྟོང་ཉིད་ཀྱི་དོན་བཙལ་དགོས་ཡ་རེད་ཆགས་ཀྱི་རེད་བ། ད་དེ་ཡི་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་དེ་དེ་ཙམ་གྱིས་འཐུས་པ་བྱེད། ད་དེའི་རྗེས་ལ་ཕར་ཕྱིན་དྲུག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་ཚུལ་དེ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། ད་ཤེས་རབ་ཀྱི་བསླབ་པ་ཟེར་ཡ་དེ་ངོ་བོའི་ཆ་ནས་ག་འདྲ་རེད་ཅེས་ལབ་དགོས་པ་རེད། བཏགས་པའི་དངོས་པོ་ལ་ཆོས་རབ་ཏུ་རྣམ་པར་འབྱེད་པའི་ ཆོས་རབ་ཏུ་རྣམ་པར་འབྱེད་པར་བྱེད་པའི་བྱེད་ལས་ཅན་གྱི་ད་བློ་ཅིག་ལ་ཡང་བློ་ཅིག་ལ་ཡང་ཤེས་རབ་ཟེར་ལབ་དགོས་རེད། ཆོས་རབ་ཏུ་རྣམ་པར་འབྱེད་པ་ཟེར་ཏེ། ཆོས་ཀྱི་གནས་ལུགས་སྤོང་བཞག་ཙམ་མ་ཡིན་པ། ད་ལྟ་ང་རང་ཚོ་ལ་ཧབ་དེ་ག་ལ་བལྟས་པའི་སྐབས་ལ་ཡང་། དངོས་པོ་གང་ག་ལོ། ང་ཚོའི་ཤེས་པའི་ཡུལ་ལ་སླེབས་པའི་སྐབས་ལ། སྣང་ཚུལ་ཅིག་ཡོད་རེད་པ། སྣང་ཚུལ་ད་ག་རང་ནང་བཞིན། དངོས་པོའི་གནས་ལུགས་ལ་ད་ག་རང་གནས་ཡོད་རེད་པས་ཕྱིན། ད་མང་ཆེ་བ་གནས་ཡོད་མ་རེད། ད་མ་གནས་པའི་གནས་སྟངས་དེ། སྣང་བ་ལྟར་དུ་གྲུབ་དང་མ་གྲུབ་ཀྱི་གཙོ་ཆེ་བ་ད་དངོས་པོའི་གནས་ལུགས་དཔྱད་པའི་སྐབས་ལ། གང་ཟག་ཐ་མལ་པའི་བློ་ལ་ཇི་ལྟར་སྣང་བའི་དངོས་པོ་དེ་སྣང་བ་ལྟར་དུ་དོན་གྱི་སྟེང་དུ་གྲུབ་འདུག་གྲུབ་མི་འདུག་དེ་ཡི་བརྟག་དཔྱད་བྱེད་མཁན་དེ་ལ་ཡང་ཤེས་རབ་ཟེར་དགོས། ལྷག་མཐོང་ཟེར་དགོས་རེད། ད་ཤེས་རབ་ཟེར་དགོས་རེད། བལྟ་བྱའི་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ནའི་སྤོང་ཚུལ་ཙམ་དུ་བཞག་པ་མ་ཡིན་པ། དེ་ལ་ཡང་རྟོག་པ་དང་དཔྱོད་པ་གཉིས་སྒོ་ནས་ཞིབ་ཚགས་པོས་དབྱེ་བ་ཕྱེ་མཁན། ཆ་ཤས་ཡིན་ལུགས་ཚུལ་དང་ཚུལ་མ་ཡིན་པ་ག་རེ་ནས་རྣམ་པར་འབྱེད་མཁན་འོ་དེ་འདྲ་ཅིག་ལ་ཡང་ཤེས་རབ་ཟེར་ལབ་དགོས་རེད། ཆོས་རབ་རྣམ་འབྱེད་ཀྱི་བྱེད་ལས་ཅན་སེམས་བྱུང་ཅིག་ལ་ཤེས་རབ་ཟེར་དགོས་རེད། ད་ཤེས་རབ་དེ་ལ་དབྱེ་བ་ཕྱེ་བ་ཡིན་ན། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་དོན་བྱེད་པའི་ཤེས་རབ། བྱས་ནས་ད་ཕར་ཕྱིན་ཤན་པ་ཚོའི་དབྱེ་བ་དང་འདྲ་པོ་འདྲ་པོ་བྱས་ནས་ཤེས་རབ་ཀྱི་དབྱེ་བ་ལ་གསུམ་བཞག་ཡོད་རེད། ད་དེ་ནང་ལ་དོན་དམ་རྟོགས་པ། གནས་ལུགས་རྟོགས་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་ལ་ལབ་དགོས་རེད། གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་ཟེར་ཡ་དེ། དོན་དམ་རྟོགས་པའི་རྗེས་ལ་ཡ། སྒྱུ་མ་ལྟ་བུའི་ཀུན་རྫོབ་ཀྱི་གནས་ལུགས་རྟོགས་པའི་བློ་དེ་ལ་ཡང་གོ་གི་རེད་ལ། དེ་ལས་གཞན་པའི་ཐུན་མོང་བའི་རིག་པའི་གནས། བཟོ་དང་གསོ་བ། སྒྲ་དང་གཏན་ཚིགས། ནང་དོན་རིག་པ་ལ་སོགས་པ་བཅས་ལ་ཡང་རིག་པའི་གནས་ལྔ་ཟེར་ནས། རིག་པའི་གནས་ལྔ་གི་ནང་ལ་མ་འདུས་པའི་ཤེས་པར་བྱ་བའི་རིག་པ་ཅིག་ཧ་ལམ་ད་མེད་པའི་བཟོ་འདྲ་ཅིག་བརྩི་དགོས་རེད། རིག་པའི་གནས་ལྔ་ཟེར་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་བརྩི་སྟངས་ཅིག་དེ་བཞིན་གཤེགས་པའི་མདོ་རྒྱུད་ཀྱི་ནང་ལ་གསུངས་པའི་རིག་པའི་གནས་ཅིག་རེད། དེ་ལ་ཡང་རིག་པའི་གནས་ཟེར་ལབ་དགོས་ཡ་དེ། དོན་གཞན་གཟིགས་ནས་ལེགས་གསུངས་པ་སོགས་ནང་བཞིན་ཁོ་རང་ཁོ་རང་གི་དོན་ཆ་ཚང་གསུངས་པ་ཡིན་ཙང་། བྱས་ཙང་ངས་ནམ་རྒྱུན་ལབ་ཡ་ལ་ཡ། དེང་རབས་ཀྱི་ཚན་རིག་དེ་བྱས་དེ་རིག་པ་རེད། རིག་གནས་མ་རེད་ཟེར་ལབ་ཡོད། བི་དི་ཡ་སི་ཐན་ཟེར་ཡ་དེ་རིག་པའི་གནས་ཟེར་ཡ་དེ་དེ་ལ་ཆགས་ཡོད་མ་རེད། རིག་པའི་གནས་དེ་ག་འདྲ་ཟེར་ནས་ཆགས་དགོས་པ་རེད་ཅེ་ན། རིག་པའི་གནས་ཞེས་པ་དེ་གསུང་བ་པོ་མཚན་ལྡན་གྱིས་དོན་གཞན་གཟིགས་ནས་གསུངས་པ་ཅིག་མ་གཏོགས་པའི་བློ་ཕལ་པས་ཚོད་ལྟ་བྱས་ཚོད་ལྟ་བྱས་ཚོད་ལྟ་བྱས་ནས་ཐག་བཅད་པ་མ་ཡིན་པ་ཅིག་ལ་ཡང་རིག་པའི་གནས་ཟེར་ལབ་དགོས་རེད། ཀུན་རྫོབ་རྟོགས་པ་དོན་དམ་རྟོགས་པའི་ཤེས་རབ་ག་ས། གནས་ལྔ་རིག་པ་དོན་དམ་རྟོགས་པའི་ཤེས་རབ་ཅིག་ད་སེམས་ཅན་དོན་བྱེད་པ་རྟོགས་པའི་ཤེས་རབ་ཟེར་ཡ་དེ། ཤེས་རབ་ལ་བརྟེན་ནས་སེམས་དོན་གང་བྱེད་པ་དེ། ལྷག་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། ཤེས་རབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཇི་ལྟར་ལོང་བའི་ཚོགས་ཀུན་བདེ་བླག་ཏུ། མིག་ལྡན་སྐྱེས་བུ་གཅིག་གིས་འདུད་པ་ཡི། ཡུལ་དུ་ཁྲིད་པ་དེ་བཞིན་འདི་ཡང་ལུས། མི་མཉམ་ཡོན་ཏན་རྣམས་སྦྱར་ཉིད་འགྲོ་ཟེར། ཕ་རོལ་ཕྱིན་པ་གཞན་པ་དྲུག་གིས་གཞན་པ་ལྔ་གིས་ཉམས་ལེན་བྱས་ཏེ་ཤེས་རབ་དང་བྲལ་བ་ཡིན་ན། མིག་བུ་བྲལ་བའི་བཟོ་འདྲ་ཆགས་ཀྱི་ཡོད་རེད་བ། བྱས་ཙང་སྤྱོད་འཇུག་གི་ནང་ལས་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ཡ་དེ། འགྲེལ་བྱེད་པ་ཚོས་འགྲེལ་པ་རྒྱབ་ཚུལ་མི་འདྲ་བ་གཉིས་ཡོང་གི་འདུག་ཨང་། འགྲེལ་པ་རྒྱབ་ཚུལ་གཅིག་ལ་ཡ། དེ་མ་ཐག་པའི་བསམ་གཏན་གྱི་ལེའུ་ལ་བཤད་པའི་ཡན་ལག་དེ་བྱས་ཏེ་ཤེས་རབ་དོན་དུ་ཡིན། ད་དེ་བདེ་པོ་ར་བྱས་ཡོད་རེད་བ། རྩེ་གཅིག་པའི་ཏིང་ངེ་འཛིན་ལ་བརྟེན་ནས་རྣམ་མཁྱེན་གྱི་ལྷག་མཐོང་དེ་སྒྲུབ་པ་ཡིན་ཙང་། རྩེ་གཅིག་པའི་བསམ་གཏན་གྱི་ཡན་ལག་བཅས་ཚང་མ་ལ་ཤེས་རབ་དོན་གསུངས་པ་ཡིན། རྒྱལ་ཚབ་རྗེ་ལ་སོགས་པ་འགྲེལ་མཛད་མང་པོ་ཅིག་གིས་ཡན་ལག་འདི་ཙམ་གྱིས་བསྡུས་པའི་ཤེས་རབ་དོན་གསུངས་ཟེར་ཡ་དེ། གོང་དུ་ཕྱིན་པའི་ཕར་ཕྱིན་དྲུག་གཙོས་པའི་སེམས་བསྐྱེད་དང་བཅས་པ་གང་ག་ལོ། སྤྱོད་འཇུག་གི་ལེའུ་སྔ་མ་ཚང་མ་ཐམས་ཅད་དེ་ཤེས་རབ་དོན་དུ་ཡིན། ཡན་ལག་འདི་དག་ཐམས་ཅད་ཞེས་པ་དེའི་ནང་འདུས་འགྲོ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པའི་སྐབས་ལ། དཔེར་ན། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་ཁམས་ཐམས་ཅད་ལ་དབང་བསྒྱུར་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་ར་བ་ཞིག་ལ་སྐྱེས་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བཞིན་པ་ཅིག་ཤེས་རབ་ཀྱི་དབང་གིས་འདོད་ཡོན་ལ་མི་ཆགས་པ་དེ་ཤེས་རབ་དབང་གིས་བྱེད་ཀྱི་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོའི་བྱ་བ་བྱས་པ་ཡིན་ན་ཡང་འདོད་ཡོན་ལ་ཆགས་པ་མི་ཡོང་བ་དེ་ཤེས་རབ་དེ་བྱུང་བ་རེད། བྱམས་པ་ཚད་མེད་བསྒོམ་པའི་སྐབས་ལ་ཡང་སེམས་ཅན་ལ་ཉེ་བའི་བློ་ཧ་ཅང་ཤུགས་ཆེན་པོ་ཞིག་ད་དེ་ལ་ཤེས་རབ་ཀྱི་གྲོགས་མེད་པ་ཡིན་ན་འདོད་ཆགས་ལ་འགྲོ་ཡག་གི་ཉེན་ཁ་ཡོད། འདོད་ཆགས་འདྲེས་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ཡང་ཤེས་རབ་ལ་བརྟེན་ནས་འདོད་ཆགས་དང་མ་འདྲེས་པ་བྱས། སྙིང་རྗེ་ཤུགས་ཆེན་པོ་བསྒོམ་པའི་སྐབས་ལ་ཡང་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ད་སེམས་ཞུམ་པ་དང་མྱ་ངན་ལ་སོགས་པ་དང་། དེ་འདྲས་ཀྱི་ཉེན་ཁ་ཡོད་རེད་དེ། སྙིང་རྗེ་དེ་ཤེས་རབ་ཀྱི་གྲོགས་བྱས་པ་ཡིན་ཙང་། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཇི་ཙམ་ཞིག་ཡོད་པ་ཡིན་ན་ཡང་། དེའི་དབང་གིས་བྱང་ཆུབ་སེམས་དཔའི་བློ་གྲོས་འགྱུར་བ་མ་ཕྱིན་པ། མྱ་ངན་གྱི་དབང་དུ་མ་ཚུད་པ་ཡོད། དགའ་བ་ཚད་མེད་ལ་སོགས་པ་བསྒོམ་པའི་སྐབས་ལ་ཡང་། སེམས་ཧ་ཅང་གི་ག་རེ་ཟེར་དགོས་རེད། ཧེབ་ར་བ་ལངས་དང་བྱེད་པ་རེད་པ་རེད། དེ་ཡིན་ན་ཡང་། དེ་ལ་བརྟེན་ནས་སེམས་དམིགས་པ་ལས་གཡེང་བའི། སེམས་དམིགས་པ་ལས་གཡེང་བའི་ཉེན་ཁ་མེད་པ་དེ་ཤེས་རབ་དབང་གིས་བཟོ་བ་རེད། བཏང་སྙོམས་ཆེན་པོ་བསྒོམ་པའི་སྐབས་ལ། བཏང་སྙོམས་ལ་བརྟེན་ནས་སེམས་ཅན་ཡལ་བར་འདོར་བ་ཡོང་ཡག་གི་ཉེན་ཁ་ཡོད་པ་རེད་དེ། བཏང་སྙོམས་ལ་མི་གཡོ་བཞིན་དུ་སེམས་ཅན་གྱི་དོན་ལ་གཡེལ་བ་མེད་པ་དེ་ཡང་། ཁ་སང་ངས་བཏང་སྙོམས་ཟེར་ཡ་དེ་དོ་སྣང་མ་བྱས་པ་ལས་འགྲོ་གི་རེད་ཟེར་དུས་ཚོད་སེམས་དོན་ལ་གཡེལ་བ་མེད་པ་ཡོང་ཡ་དེ་ཡང་བཏང་སྙོམས་དེ་ཤེས་རབ་ཀྱིས་ཟིན་པ་ཡིན་ཙང་ཐུགས་སུ་རེད། འགལ་བ་མང་པོ་མི་འགལ་བར་འགྲོ་ཡ་དང་། མི་འགལ་བ་མང་པོ་ཕྱོགས་མཐུན་པར་བཟོ་ཡ་ལ་སོགས་པ་ཚུལ་གང་ག་ཤེས་རབ་དབང་གིས་བྱེད་ཀྱི་ཡོད་རེད། ད་ཅི་བྱས་ན་དུས་ཚོད་ཀྱི་ཆ་ནས་དེ་རིང་འདིར་མཚམས་བཞག་བྱས། ད་སང་ཉིན་བར་མཚམས་ཡིན་པ་འདྲ། གནངས་ཉིན་ཀ་ནམ་རིང་གི་བཤད་ཁྲིད་ཀྱི་ད་ཉི་མ་ཐ་མ་དེ་རེད། མཇུག་སྡོམ་བྱ་ཡ་རེད། ཤེས་རབ་ཕར་ཕྱིན་མ་གཏོགས་ད་ལྷག་མེད། ད་ཤེས་རབ་ཕར་ཕྱིན་ཐོག་ལ་ང་ནི་ཞུ་ཡ་ཆ་རྒྱ་ཆེན་པོ་ཞིག་ཡོད་མ་རེད། ཡིན་ན་ཡང་གནངས་ཉིན་ཀ་ད་ང་ཚོ་ཉི་མ་ཐ་མ་དེ་ཡིན་ཙང་། བར་ལམ་བསྒྱུར་བཅོས་བཏང་ཡ་བྱུང་ཡོད་མ་རེད། གནངས་ཉིན་ཀ་ཞོགས་ཀའི་བསྒྱུར་བཅོས་ད་ཞེ་དྲག་དང་དེ་འདྲ་མི་དགོས་པ་བྱས། ཏོག་ཙམ་འཇོན་འདོན་བྱས་ནས་བསྒྱུར་བཅོས་ཤིག་བཏང་གི་ཡིན། ཡང་བསྒྱུར་བཅོས་ཕྱག་དཔེ་བསྣམས་དགོས་ཡོད་ན་བསྣམས་ཕེབས་ཡ་བྱས། འོ་འདུག་སེ་ཡིན། འགྲོ་ལ་གང་ཞུ་བ་བདག་དང་ཅི་ཕྱག་ལེན་ལ་དད་པ། ཅི་བྱ་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་བསྟན་དང་འགྲོ། བསྟན་པའི།